ཡ། ཨར་གོ། ཨ་ནི་དགེ་བཤེས་ལགས་ཀྱིས་གཙོས་པའི་གི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། དགེ་བཤེས་ལགས་ང་བསྐྱར་ཞིབ་དེ་ཏོག་ཙམ་ཞུས་ཚར་བའི་རྗེས་ལ་ནི་ང་དགོངས་པ་ཞིག་གནང་རོགས་གནང་། གང་ཟེར་ན་ང་གཉིས་གཅིག་ལ་འགྲོ་དགོས་འདུག་ཨ། གཞན་ལ་ང་གཉིས་ནི། ངས་དེ་ནས་སོང་ཙང་ཏིང་ངེ་བསྐྱར་ཞིབ་གང་ཐུབ་ཐུབ་ཏོག་ཙམ་ཞུ་ཆོག་པའི་རྗེས། ད་དེ་རིང་དཔེ་ཆ་དེ་ངས་ཅི་ན། ཅེས། ཚིགས་བཅད་དེ། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཁྱད་དུ་བྱས། སྐྲ་སེན་ས་གཞི་སུ་ཡིས་བྱས། མུ་ཚུགས་དེ་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། དེ་སྲས་ཡིན་པར་ཐུབ་པས་གསུངས་ཟེར་བ་དེ། དེ་ནང་ལོགས་གཙོ་བོ་དེ་ཧ་གོ་དགོས་ཡ་དེ། ང་ཚོ་ནི་འབྲས་བུ་སྡུག་བསྔལ་ཡོང་ཡ་ལ། འོ་ན་འབྲས་བུ་དགེ་ཡ་ཡོང་ཡ་ལ། བདེ་བ་ཡོང་ཡ་ལ་ཐམས་ཅད་ནི་སོ་སོ་སེམས་ལ་རག་ལས་འདུག་ལས་བསྡད་ཡོད་རེད། སེམས་ནི་རག་ལས་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་དེ་རྒྱུ་དང་འབྲས་བུ་དེ་ཡག་པོ་ཅིག་ཧ་གོ་བའི་ཆེད་ཧ་གོ་བ་དགོས་ཆེད། རྒྱུ་དང་འབྲས་བུའི་རྣམ་གཞག་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན། ཨ་ནི་འབྲས་བུ་སྡུག་བསྔལ་ཡོང་ཡ་དེ་ངོ་མ་རང་གི་རྒྱུ་མི་དགེ་བ་ཅིག་བསགས་ཡོད་པ་དང་། ཨ་ནི་རང་ལ་འབྲས་བུ་བདེ་བ་ཡོང་པ་དེ་ངོ་མ་རང་གི་རྒྱུ་དགེ་བ་ཅིག་བསགས་པའི་དེ། དེ་ཕར་ཚུར་ནི་རྒྱུ་དང་འབྲས་བུ་རྣམ་གཞག་གི་ཡག་པོ་ཅིག་སོ་སོ་གི་ངེས་པ་རྙེད་བྱུང་ན། ཨ་ནི་དེ་དགེ་བ་སྒྲུབ་པ་ལ་བརྩོན་ཡ་དང་། སྡིག་པ་བྱེད་པ་ལས། སྡིག་པ་ལས་ད་ག་ལེ་ག་ལེ་སྦྱང་གི་སྦྱང་གི་སྦྱང་གི་བྱས་ན། ཨ་ནི་སོ་སོ་གི་སེམས་ཉོན་མོངས་ཀྱི་དབང་དུ་འགྲོ་བ་ཡིན་ན། ཨ་ནི་ང་ཚོ་ག་ལེ་ག་ལེ་སེམས་དེ་འདུལ་ཐུབ་ཡག་གི་དང་བླངས་འདྲ་པོ་ཅིག་བྱས་ནས། ཨ་ནི་དེ་འདྲའི་འདྲ་པོ་ཅིག་གལ་ཆེ་ཤོས་ནི་གནད་འགག་དེ། ད་ལྟ་དཔེ་ཆ་དེ་ནང་ལ་དཔེ་ཆགས་འདུག་བ། སེམས་ཅན་དམྱལ་བའི་མཚོན་ཆ་ནི། དམྱལ་བའི་མཚོན་ཆ་བྱས། དེ་ནས་དཔེ་སྐྲ་སེན་ས་གཞི་སུ་ཡིས་བྱས། དཔེ་ཆགས་འདུག་བ། སྐྲ་སེན་ས་གཞི་སུ་ཡིས་བྱས། མུ་ཚུགས་དེ་དག་ཅི་ལས་བྱུང་། དེ་ཚང་མ་དེ་སོ་སོ་དམྱལ་བའི་སྡུག་བསྔལ་གྱི་མྱོང་དགོས་ཡ་དེ་ཚང་མའི་རྒྱུ་ཇི་སྙེད་དེ་སེམས་དེ་རེད། སྡིག་པ་དེ་ད་ལྟ་དཔེ་ཆ་དེ་ནང་ལ་འདི་གསུངས་འདུག་རྒྱུ་མེད་ལས་བྱུང་བ་ཡང་མི་དགེ་བ། དེ་འདྲ་དེ་འདྲ་ཐམས་ཅད་ཀྱང་རང་གི་སྡིག་པ་བྱས་པའི་སེམས་ནས་བྱུང་བ། ཐུབ་པས་དམ་པའི་ཆོས་དྲན་པ་ཉེར་བཞག་སུ་གསུངས་སོ། ཐུབ་པ་བཅོམ་ལྡན་འདས་ཀྱིས་ནི་རྒྱུ་སྡིག་པ་བྱས་པ་དེ་འབྲས་བུ་སྡུག་བསྔལ། རྒྱུ་དགེ་བ་བྱས་པ་དེ་ནི་དགེ་བ། དེ་བཅོམ་ལྡན་འདས་ཀྱིས་ནི་ཆོས་དྲན་པ་ཉེར་བཞག་ནས་འདུག་ཅི་འདུག་དེ་ནི་གསུངས་ཡོད་རེད་གསུངས་པ། ནི་དེ་ནས་ད་དུང་བཅོམ་ལྡན་འདས་ཀྱིས་གསུངས་པའི་དྲན་པ་ཉེར་བཞག་དེ་ནང་ནས་ག་རེ་གསུངས་བྱས་ཟེར་ན། དེ་ནི་ཚིགས་བཅད་དེ། སེམས་ནི་དགྲ་ན་དགྲ་ཅན་ཏེ། དེ་ལས་གཞན་པའི་དགྲ་མེད་དོ་གསུངས་པ། སེམས་དགྲ་ནང་ལོགས་ཀྱི་སོ་སོ་གི་ད། སོ་སོ་སྐྱེ་མ་ཐོག་མའི་མ་ལ་ཡང་ང་ཚོ་གི་དགྲ་མང་པོ་ཡོད་ར། དེ་མི་གི་དགྲ་དང་ད་དགྲ་འདྲ་མི་འདྲ་ཡོད་ར། སོ་སོ་དགྲ་ཆེ་ཤོས་དེ། རང་གི་སེམས་དེ་རེད་དེ། སེམས་མ་དུལ་བའི་སེམས་དེ་སྡིག་པའི་གི་སེམས་དེ། སེམས་མ་དུལ་བའི་སེམས་དེ་དགྲ་ནང་ལོགས་ལ་དགྲ་ཆེ་ཤོས་ཅིག་རེད་འདུག་དེ་ཚེ་དེ་ལས་བདེ་གི་འདུག་ཕྱི་མ་ལས་དེ་ལས་སྡུག་མི་འདུག་དེ་རེད་ཅེས་ཞུ་རྒྱུ་དེ། ཇི་ལྟར་དེ་ལྟར་འཇིག་རྟེན་བདེ་གཤེགས་གསུམ་པོ་ནི། སེམས་ལས་འཇིགས་པ་གཞན་གང་མེད་གསུངས་ཡོད་ཅེས་དང་། དེ་ལས་འཇིག་རྟེན་ཁམས་གསུམ། འཇིག་རྟེན་ཁམས་གསུམ་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ་དེ་བརྩིས་པ་དེ་ནི་དེ་ནང་ལོགས་ནས་ཞེད་སྣང་ཚ་ཤོས་དེ་སེམས་ལ། སེམས་ལ་ཞེད་སྣང་ཚ་བ་དེ་མི་འདུག་དེ་ཙང་ནི། འདི་གསུངས་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས། ནི་དེ་བསྟན་པའི་གི་ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དེ་སྙིང་པོ་དེ་སེམས་འདུལ་དགོས་ཡ་དེ་འོ་དེ་གསུངས་འདུག་གསུང་གི་ཡོད་ས་རེད། དེ་འདྲ་འདྲ་བོ་བྱས་བྱས་ནི་དགེ་བཤེས་ལགས་ཀྱི་ཁ་སང་དོན་དག་དེ་དེ་ནི་ད་དུ་གཙོ་བོ་དེ་ཚང་མ་ནི་དེ་གསུངས་འདུག་དགེ་བཤེས་ལགས་ཁ་སང་སྦྱིན་པ་གཏོང་ཡག་གི་དེ་སྦྱིན་པ་དེ་ཕར་ཕྱིན་རྫོགས་པ་དེ་སྦྱིན་པ་དེ་ག་རེ་རེད་ཟེར་ན། ནི་སྔོན་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་ནི་ཕར་ཕྱིན་སྦྱིན་པ་ཕར་ཕྱིན་གཏོང་ནས་ནི་རྫོགས་མི་འདུག་ཨ། གང་ཟེར་ན། དབུལ་པོ་མང་པོ་བསྡད་འདུག་ཨ། ད་ལྟ་སྐྱོ་པོ་འདྲ་ལབ་ཡིན་ན་ནི། སྦྱིན་པ་ཕར་ཕྱིན་རྫོགས་ཟེར་ཡ་དེ་ནི་སྦྱིན་པ་སྔོན་མ་གི་བཏང་ནས་ནི་དབུལ་པོ་མེད་པ་ཅིག་ཆགས་ཡ་ཡོད་མ་རེད། དེ་ཕར་ཕྱིན་རྫོགས་ཟེར་ཡ་དེ་སོ་སོ་སོ་གི་སྦྱིན་པ་བཏང་སེམས་ཀྱི་གཏོང་སེམས་བྱས་དེ་ནི་སྦྱིན་པ་གཏོང་བས་མ་ཚད་འབྲས་བུ་དེ་སྦྱིན་པ་ད་ཡག་པོ་ཅིག་གཏོང་དགོས་ན་སྐྱེ་བ་རྗེས་མ་ལ་ཡ་སོ་སོ་གཟུགས་མཛེས་པ་དང་རྒྱུ་དཔལ་འབྱོར་དང་ད་གང་ལྟར་སྦྱིན་པ་གཏོང་བའི་འབྲས་བུ་ཡག་པོ་ཅིག་སྨིན་གྱི་རེད་བསམ་ནས་སོ་སོ་སྦྱིན་པ་གཏོང་དགོས་ར། དེ་བཏང་བའི་ཐམས་ཅད་ཚང་མ་ནི་ད་བསྔོ་བ་བྱས་ན་སྦྱིན་པ་སོ་སོའི་རྒྱུ་ཡིན་པའི་ཕྱིར་གཏོང་སེམས་བྱས་དེ་ནི་བཏང་བའི་རྒྱུ་དེ་བྱས་དེ་ལས་འབྲས་བུ་གང་ཡང་ན་ནི་ཐམས་ཅད་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་ནས་གཏོང་སེམས་དེ་བྱེད་དགོས་རེད། འོ་འདི་འདྲ་ཅན་གྱི་ཞུ་གོང་གི་ ཐུགས་རྗེ་ཐུགས་རྗེ། དཔེ་ཡག་པོ་བཤད་སོང་། ཅི་ཀ། དེ་ནི་དོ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 ་ལ་ཞུ་བྱས་ཡོད། འོ་དེ་རེད་དེ་འགྲིག་སོང་། ཨ་ནི་ད་ངེད་ཚོ་སློབ་ཚན་དེ་མར་འགྲོ་གི་ཡིན། རང་འགྲོ་བའི་གི་སྐབས་སུ་འདི་ལ་ཤེས་ཚིག་མཉམ་ཡོད་རེད་མ་རེད། ད་ངེད་ཚོ་དེ་ལ་ཁ་ཤས་ཨ་ནི་ལམ་རིམ་རེད་སྤྱོད་འཇུག་རེད། ལོ་2་ལས་ལྷག་ཙམ་འདི་སྦྱོང་ཚར་ཡོད་རེད། ད་དེ་ཚོ་ཆུ་ཚད་དང་དེ་ཚོ་ཡང་ཕྱུག་པོ་ཡོད་རེད་རོ། ཨ་ནི་ཁོ་རང་ཚོ་ལ་ཁྱོད་རང་ཚོ་ལ་ཁྱོད་རང་ཚོ་ལ་དཔག་པའི་དྲི་བ་གཏོང་ཡ་ཡོད་རེད། ད་ངས་དྲི་བ་དེ་གཏོང་བ་ཡིན་ན་གཞན་དག་གོ་ཡོད་ན་མེད་ན་བསམ་དགོས་མ་རེད། སོ་སོ་གིས་ག་རེ་དྲི་བ་གཏོང་བ་ཡིན་ན་གཏོང་རོགས། ཨ་ནི་ཁ་ཤས་ཡང་ཡི་གེ་འདི་གི་ཡི་གེ་རེ་རེ་ནས་རེ་རེ་ཡང་གི་ཡི་གེ་གི་དག་ཆ་སི་པེ་ལིང་སུམ་རྟགས་ཀྱི་འགྲོ་སྟངས་དེའི་སྟེང་ནས་སྤུས་དག་པོ་ཅིག་དེ་ནང་ཆོས་སྦྱོང་བའི་ཞོར་དུ་མཉམ་དུ་སྦྱོང་བསམ་དེ་འགས་ཡོད་རེད། དེ་ཡང་ཡི་གེ་དེ་ཡང་སོ་སོ་གི་དྲི་བ་གཏོང་ན་ཡག་པོ་ཡོད་རེད་རོ། ཨ་ནི་དྲི་བ་གཏོང་། ཨ་ནི་ཡང་དེ་ལ་ཁ་ཤས་ད་གསར་པ་གསར་པ་ཆགས་ཡོད་རེད། ཟླ་ཁ་ཤས་མ་གཏོགས་སྦྱོང་ཡོད་མ་རེད། ཨ་ནི་མགོ་ལ་ཞེ་དྲག་སྦྱོང་ཡོད་མ་རེད། ཡང་ཆུ་ཚད་དང་དེ་འདྲའི་གི་སྟེང་ནས་ཡང་ཅིག་ཞེ་དྲག་མེད་ཀྱོག་དང་ཡི་གེ་གི་འགྲོ་སྟངས་སྟེང་ནས། ངས་དྲི་བ་དེ་གཏོང་ན་ཁྱད་མཚར་ཞིག་ཡོད་ས་མ་རེད། མི་གང་ག་དོགས་པ་ཡོད་ས་མ་རེད། དེ་བསམ་དགོས་ཡ་ཡོད་མ་རེད་རོ། སོ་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 མི་རེ་ལ་དུས་ཚོད་རེ་རེ་གཏོང་བསྡད་ཡོད་རེད། སོ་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 གི་ཅིག་དྲི་བ་རེ་རེ་ཡོད་རེད། སོ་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 དོགས་པ་རེ་རེ་ཡོད་རེད། ག་རེ་ཡོད་པ་དེ་གཏོང་རོགས། ཨ་ནི་ཅིག་ཡང་དེ་ལ་དཔག་པའི་གི་ངེད་ཀྱི་ཅིག་ག་རེ་ཡིན་ན། དྲི་བ་དེ་ལ་ལན་གོ་ཐོབ་ཅི་ཐོབ་ཡོད་རེད་བ། དྲི་བ་གཅིག་གི་སྟེང་ནས་དུས་ཚོད་མང་པོ་ཞེ་པོ་ཅིག་གཏོང་བྱ་བ་མ་ཡིན་པར་བ། ད་ཅིག་རེ་ཚུགས་རེ་ཚུགས་འགྲོ་ཐུབ་པ་ཡིན་ན། ཨ་ནི་དྲི་བ་དེ་ཡང་གང་ག་སློབ་ཚན་ཁྲིད་གི་ཁྲིད་གི་བྱས་ནས་དྲི་བ་གཏོང་ཡ་ཡིན་རོགས། མང་པོ་ཅིག་གིས་སློབ་ཁྲིད་དེ་སྔོན་ལ་ཁྲིད། ཨ་ནི་དྲི་བ་དེ་གཞུག་ལ་བསགས་བྱས་ནས་དེ་འདྲའི་གཏོང་བའི་ལུགས་སྲོལ་ཅིག་འདུག་ང་ཚོ་གདན་ས་ལ་ལུགས་སྲོལ་དེ་ཡོད་མ་རེད། ང་ཚོ་གདན་ས་ལ་ཡིན་ན། སློབ་ཚན་ཁྲིད་བསྡད་པའི་སྐབས་སུ་སོ་སོ་དོགས་པ་ག་དུས་ཟ་བ་ཡིན་ན་བཀག་ཡོང་། འདི་གོ་མ་སོང་ཟེར་ལབ་རེད་ཡ། འདི་ཡིན་ན་གཅིག་གཅིག་གིས་ལབ་མི་འདུག་དཔེ་ཆ་གཅིག་གཅིག་ནས་གཅིག་གཅིག་ལབ་ཡོད་རེད། ཨ་ནི་འདི་ག་འདྲ་རེད་ཟེར་ཁ་ཐུག་དྲི་བ་གཏོང་རེད། ག་རེ་ཟེར་ན་འདི་ཁྱད་པར་ག་རེ་ཡོད་ཟེར་ན། སློབ་ཚན་བསླབ་བསྡད་པའི་སྐབས་སུ་སོ་སོ་ལ་དོགས་པ་ཅིག་ཡོད་རེད། འདི་ཁྱད་མཚར་འདྲ་བོ་ག་འདྲ་འདྲ་བོ་ཅིག་འདུག་གཟབ་གཟབ་འདྲ་བོ། ཨ་ནི་དེའི་སྐབས་ལ་དྲི་བ་མ་གཏོང་མ་བསགས་བསྡད་པ་ཡིན་ན། ཨ་ནི་མཐའ་མ་རེད་དུས་དེའི་དྲི་བ་དེ་དྲི་བ་མ་ཡིན་པའི་བཟོ་འདྲ་བོ་ཆགས་འགྲོ་རེད། སོ་སོ་སོ་སོ། ད་ངའི་བསམ་ཕྱོགས་དེ་ད་ཆོས་ཞེ་དྲག་མེད་ཡིན་ས་རེད་ཡ། དེ་དོགས་པ་སྐྱེ་ཡོད་ས་མ་རེད་གཟབ་གཟབ་འདྲ་བོ་ཅིག་ཨ་ནི་ཁོ་དེ་འདྲའི་དེ་འདྲ་ཡིན་འགྲོ་ཡ་ཅིག་ཡོད་རེད། སོ་སོ་གི་དང་པོ་ཅིག་ཤེས་དགོས་ཡ་ཅིག་ང་ཚོ་ཨེག་སའིཊ་མེན་ཊི་ཟེར་བ་ཡོད་རོ། དེ་བརླག་འགྲོ་རེད། ད་ཁོ་ད་ཡ་ད་དྲི་བ་མ་ད་བཞག་བཞག་ད་དེ་དེ་འདྲའི་གལ་ཆེན་པོ་གལ་ཡིན་ས་མ་རེད་གཟབ་གཟབ་འདྲ་བོ་བརླག་འགྲོ་ཡ་ཅིག་ཡོད་རེད། འདི་ལ་སོ་སོ་གི་ག་དུས་དོགས་པ་འདུག་པ་ཡིན་ན་དེ་དུས་བཀག་ཡག་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་དེ་བོ་དྲི་བ་ལ་ངས་གི་ཅིག་དུས་ཚོད་དྲི་བ་གཅིག་ལ་དུས་ཚོད་རིང་པོ་ཞེ་པོ་ཞེ་པོ་གཏོང་མི་རུང་བ་ཡོང་། ག་རེ་ཟེར་ན་ད་གོ་བརྡ་འཁྲུག་སོང་གཟབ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 ་སྟེང་དུ་འགྲོ་གི་ཡིན། ཨ་ནི་དྲི་བ་གཏོང་བའི་སྐབས་ལ་དོགས་པ་དེ་མཐོང་བསྡད་ན་ངས་གི་དྲི་བ་དེ་གོང་ལ་གོང་ཚབ་ཅིག་ངས་གི་འགྲེལ་བཤད་དེ་ལ་གོ་བརྡ་འཁྲུག་འདུག་མི་འདུག་དོགས་པ་ལ་བལྟས་ན་ཧ་གོ་འདུག་ཨ་ནི་དོགས་པ་མཐོང་ཡ་མེད་ན་དེ་ནི་ཕར་ཕྱོགས་དེ་གོ་བརྡ་འཁྲུག་ས་ཡོད་ན་ངས་སྐད་བཤད་བཤད་བཤད་ཕར་ཕྱོགས་ཧ་གོ་ངའི་དུས་ཚོད་འཕྲོ་བརླག་འགྲོ། གཞན་པ་གང་ག་དུས་ཚོད་འཕྲོ་བརླག་གཏོང་། ད་ང་འགྲིག་སོང་ལབ་ནས་ལབ་མ་རོགས་ཕི། ད་ང་འགྲིག་སོང་གོ་སོང་ད་ལབ་ཐུབ་མ་རོགས། འོ་འདི་སྐྱ་སེར་པོ་ཞེ་པོ་ཅིག་འདུག་བསྐྱེད་རིམ་གྱི་ཕར་ཕྱིན། ད་དེ་ཡིན་ས་ཡུལ་བྲལ་སོང་། ཨོ། ཚུལ་ཁྲིམས་ཀྱི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན་ཟེར་བ་དེ་ལ་འདི་ཤོག་གྲངས། ཤོག་གྲངས་ང་ཚོ་ཤོག་གྲངས་གཅིག་པ་མ་རེད། ཁྱོད་ཚོ་ཤོག་གྲངས་གཅིག་ན་འགྲིག་འདུག་ང་ཚོ་དེ་ལ་146་ལ་རེད། ཡ་ཡ། གཉིས་པ། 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 གཉིས་པ་ཚུལ་ཁྲིམས་སེམས་ལ་རག་ལས་པ་ཟེར་བ་དེ་རེད་བ། གཉིས་ལའང་། ཨ་ཡ། དེ་རེད། ཚུལ་ཁྲིམས་སེམས་ལ་རག་དེ་ཡོང་དུས་ངེད་ཀྱི་ཡང་ཁ་ཤས་དེ་ལ་ཡང་ཁྱོད་ཚོ་དབྱིན་ཇི་དཔེ་ཡག་པོ་ནང་ཆོས་དེ་ནས་ཡང་དབྱིན་ཇི་དེ་ནས་ནང་ཆོས་སྦྱོང་ས་ཆོག་དེ་འདྲས་འདུག་དེ་འདྲས་ཅིག་ཡོང་དུས་ཡང་ངས་མཚམས་མཚམས་ལ་དབྱིན་ཇི་གི་ཚིག་ཆག་ཀྱོག་དེ་འདྲས་བེད་སྤྱོད་གཏོང་ཡིན་རོགས། མཚམས་མཚམས་ལ་ཡང་དེའི་གོ་བ་ལེན་ཡག་ལ་ཁྱད་པར་ཏོག་ཙམ་འགྲོ་འོས་ས་འདུག་མཚམས་མཚམས་ང་རང་མཉམ་དུ་སྦྱོང་ཡོད་དེ་ལ་ང་ས་ལ་སྤུ་དེ་བོད་ཡིག་བོད་སྐད་སོགས་འདྲ་སྦྱོང་མཁན་མང་པོ་ཡོད་རེད། ཨ་ནི་ཁོང་ཚོ་ལ་བོད་སྐད་སྟེང་ནས་འགྲེལ་བཤད་རྒྱག་ཡོད་ཟེར་དུས་ཁོང་ཚོ་དབྱིན་ཇིའི་ལབ་སོགས་རྒྱག་འདུག་ང་རང་དེ་འདྲས་བྱས་ནས་ཡོད། དབྱིན་ཇིའི་གོ་ལ་གོ་ཚ་ཕལ་འགྲོ་གི་འདུག་ཕར་ཕྱོགས་རྒྱབ་དེ་རྒྱབ་དེ་རོ། ད་གཉིས་པ་ཚུལ་ཁྲིམས་སེམས་ལ་རག་ལས་པ་ཟེར་བ། ཚུལ་ཁྲིམས་ཟེར་བ་ཅིག་ཡོང་བསྡད་འདུག་ཟེར་ང་ཚོ། ཚུལ་ཁྲིམས་ཟེར་བ་དེ་ཨ་ནི་ཐུག་ས་དེ་སེམས་ལ་ཐུག་ཏུ་ཡོད་རེད་ཟེར་བ། ཚུལ་ཁྲིམས་ཟེར་བ་དེ་སེམས་ལ་ཐུག་ཏུ་ཡོད་རེད། ཚུལ་ཁྲིམས་ཟེར་བ་དེ་བཞག་ན་ག་འདྲས་ཅིག་བཞག་རེད། ད་ངེད་ཚོ་ཀྱེ་གི་ལབ་པ་ཡིན་ན་ཚུལ་ཁྲིམས་དེ་ལ་སྡེ་ཚན་ཁ་ཤས་ཅིག་ཡོད་རེད་རོ། ཨ་ནི་དེ་ནས་མར་འགྲོ་གི་ཡིན་ད། ཡ་ཀྱེ་གི་ལོ། ཚུལ་ཁྲིམས་ལ་སྡེ་ཚན་ག་ཚད་ཡོད། ཚུལ་ཁྲིམས་ལབ་ན་སོ་སོ་གི་སྒྲིག་ཁྲིམས་འདྲ་བོ་ར། སྒྲིག་ཁྲིམས། ཨོ། སྤྱོད་ལམ་སྒྲིག་ཁྲིམས། ཚུལ་ཁྲིམས་ཟེར་དུས་སོ་སོ་གི་ཀྱི་སྒྲིག་ལམ་གར་དུ་ག་ཡིན་ན་བཟུང་དགོས་བསམ་པའི་བསམ་པ་ཅིག་རོ། བཟུང་དགོས་བསམ་པའི་གི་བསམ་པ་ཅིག་ལ་ཚུལ་ཁྲིམས་ཟེར་ལབ་རོ། བཟུང་བའི་སེམས་པ་ཚུལ་ཁྲིམས་ཀྱི་མཚན་ཉིད་ཟེར་ལབ་རོ། བཟུང་བའི་སེམས་པ་ཚུལ་ཁྲིམས་ཀྱི་མཚན་ཉིད་ཟེར་ལབ། ད་ཚུལ་ཁྲིམས་དེ་ལ་ཨ་ནི་ཨ་མ་ཟླ་བ་གིས་ཚུལ་ཁྲིམས་ལ་དབྱེ་བ་ག་ཚད་ཡོད་རེད། མུ་བྱས་ཤག་ཨོ། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་ཚུལ་ཁྲིམས་དེ་འདི་རེད་བ། ད་སོ་སོ་སེམས་ཀྱི་ཚུལ་ཁྲིམས་དེ་ཨ་ནི་ང་སྡིག་པ་བཤགས་ཀྱི་མེད་ཨ་ནི་ཟེར་ནས་ཚུལ་ཁྲིམས་སྲུང་བ་དང་ཨ་ནི་ག་རེ་ཟ་དེ། ད་མི་དགེ་བཅུ་དེ་སྤང་བ་དེ་ཚུལ་ཁྲིམས་མ་རེད། གཙོ་བོ་དེ་རེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ། ལགས། ད་ངེད་ཚོ་དེ་ཡིན་པ། གཙོ་བོ་ཚུལ་ཁྲིམས་དེ་ལ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ལབ་རོགས། ད་གཙོ་ཆེ་ཤོས་དེ་ལ་ཚུལ་ཁྲིམས་བཞག་ཡོང་དུས་མི་དགེ་བཅུ་བྱེད་ཀྱི་མེད་བསམ་པའི་གི་བསམ་བློ་ཅིག་ལ་ཚུལ་ཁྲིམས་ཟེར་ལབ་རོགས། མི་དགེ་བཅུ་དེ་ལ་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། ཨ་ནི་འོ་དེ་བཞག་ཡོང་དུས་ཨ་མ་ཟླ་བ་ཡིས་བཞག་པ་ཡིན་ན་མི་དགེ་བ་བཅུ་དེ་ག་འདྲ་བྱས་རེད། མི་དགེ་བ་བཅུ་དེ་ད་ལུས་ཀྱི་སྒོ་ནས་རེད་བ། ད་གསུམ་རེད་བ། ཨ་ནི་ངག་སྒོ་ནས་བཞི། ཨ་ནི་ཡིད་ཀྱི་སྒོ་ནས་གསུམ། ལུས་ཀྱི་སྒོ་ནས་གསུམ་དེ། ལུས་ཀྱི་སྒོ་ནས་གསུམ་དེ་ཨ་ནི་མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ། ཨ་ནི་སྲོག་གཅོད་པ། སྲོག་གཅོད་པ། ལ། ངག་གི་སྒོ་ནས་བཞི་དེ། ངག་གི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ། དེ་ཡིད་རེད་བ། བརྣབ་སེམས་གནོད་སེམས་ལོག་ལྟ་བཞི་དེ་ཡིད་ཀྱི། ཨ་ལས་དགོངས་དག་དགོངས་དག་ཨོ་ངག་ངག་གི་སྒོ་ནས་མི་ལ་ཚིག་རྩུབ་བཤད་པ་རེད་བ། ང་རྒྱལ་ཚིག་རྩུབ། ང་རྒྱལ་ཚིག་རྩུབ། ཨ་ནི་ཕྲ་མ་ཚིག་རྩུབ། ཕྲ་མ་འོང་རེད། ཕྲ་མ། ཨ་ཅག་ང་རྒྱལ། ཁོ་རུའི་ལབ་བྱ་དེ་ག་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་བ་དེ་བཤད། ད་དེ་བཅུ་དེ་བྱེད་ཀྱི་མིན་ཟེར་བ་དེ་ཚུལ་ཁྲིམས་གཙོ་བོ་དེ་ཚུལ་ཁྲིམས་ཟེར་བ་དེ་རེད་ཟེར་བ། ད་དེ་བཅུ་དེ་བྱེད་ཀྱི་མིན། དེ་བཅུ་དེ་བྱེད་ཀྱི་མིན་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན་དེ་གར་ཕན་ངེས་ཟེར་བ་ཡིན་ན། སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་མི་སྐྱེ་བའི་གི་རྒྱུ་གཙོ་བོ་དེ་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་ཡག་པོ་ཅིག་བཟུང་བ་ཡིན་ན་སྐྱེ་བ་རྗེས་མ་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་མ་རེད་དེ་བྱས། དེ་ནས་ཚུལ་ཁྲིམས་ཀྱི་སོ་ཐར་གྱི་སྡོམ་པ་ཟེར་བ་ཚུལ་ཁྲིམས་སྐྱེ་ཡོད་རེད་བ། དེ་ཨ་ནི་གྲྭ་པ་དང་ཨ་ནི་དགེ་ཚུལ་སློང་ཟེར་བ་དེ་རེད་བ། ཨ་ནི་བྱང་སེམས་ཀྱི་ཚུལ་ཁྲིམས་ཟེར་བ་སྡོམ་པ་ཟེར་སྐྱེ་ཡོད་རེད་བ། ང་ཚོ་དབང་ཞུ་བའི་སྐབས་སུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ལས་ཀ་བྱེད་ཀྱི་ཡིན་བསམ་པའི་གི་ཁས་ལེན་དེ་བྱེད། འགྲོ་བ་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་ཡིན་ཟེར་ཡ། ཨ་ནི་གསང་སྔགས་ཀྱི་ཚུལ་ཁྲིམས་ཟེར་བ་ཅིག་ཡོད་རེད་བ། ད་དེ་ལ་མང་པོ་ཅིག་ཡོད་རེད་བ། ཁོ་སྡེ་ཚན་མང་པོ་ཅིག་ཡོད་རེད། སྔགས་ཀྱི་ཚུལ་ཁྲིམས། ད་ང་ཚོ་དབང་དེ་ཚོ་ཞུ་བའི་སྐབས་ལ་ཅིག་ཅིག་ཅིག་བྱེད་ཀྱི་མིན་ཟེར་ཁས་ལེན་མང་པོ་ཞིག་འདུག་དེ་ཅིག་ད་ཚུལ་ཁྲིམས་ཟེར་བ་དེ་འདྲ་ཅིག་རེད་བ། ཨ་ནི་དང་པོ་དེ་ལ་དེ་ཡོད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་གསུམ་ཅིག་ད་དང་པོ་དེ་ཡིན། ད་ངས་མར་འགྲོ་བྱ་ཡིན་ད། དེ་ནས་མར། གཉིས་པ་ཚུལ་ཁྲིམས་སེམས་ལ་རག་ལས་པ་ལ་གཉིས་ཡིན། ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པ། གཟུགས། སྐྱེ་ཤི། སེམས་ཅན། ཟད་པ་ལ་ལྟོས་པ་མི་འཐད་པ་དང་། ད་ཁ་ཤས་ཀྱིས་འདི་འདྲའི་ལབ་ཡོད་ས་རེད། ཚུལ་ཁྲིམས་ཟེར་བ་དེ་ད་བཟང་གོ་བསམ་པའི་གི་བསམ་བློ་ཅིག་བྱེད་རེད་བ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་ཟེར་དུས་ད་དབྱིན་ཇིའི་ནང་ལ་བྱས་ན་completed་ཟེར་ཡ། ཕུན་སུམ་ཚོགས་པ་ཅིག་ཆགས་པ་ལ་མི་ཁ་ཤས་ཀྱིས། ད་སྲོག་གཅོད་ཡག་གི་སེམས་ཅན་གང་ག་སངས་རྒྱས་དགོས་ས་རེད། སྲོག་གཅོད་ཡག་གི་སེམས་ཅན་ཐམས་ཅད་མེད་པ་ཆགས་དགོས་ས་རེད་བསམ། ཨེ་འདྲའི་བསམ་བློ་གཏོང་མཁན་ཡོད་ས་རེད་ཟེར། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་འོང་དུས་སོ་སོ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་རེད་ཟེར་ལབ་པ་ཡིན་ན་དེ་འདྲའི་མ་རེད་ད་ཟེར། འོ་ན། སྤོང་སེམས་གོམས་པ་ལས་རྫོགས་པར་འགྱུར་བ། ད་ངས་གི་སྲོག་གཅོད་སྤོང་གི། ཨ་ནི་རྐུ་མ་རྒྱག་ཡ་སྤོང་གི་བསམ་པའི་གི་བསམ་བློ་ད་ཡར་ཡར་ཡར་རྒྱས་འགྲོ་བྱེད། སྤོང་སེམས་ཟེར་དུས་སྤོང་ཟེར་བ་དེ་སྲོག་གཅོད་པ་སྤང་གི་རྐུ་མ་རྒྱག་པ་སྤང་གི་ཟེར་བ་ང་ཚོ་ban་བྱེད་གི་བསམ་པའི་གི་བསམ་བློ་དེ། གོམས་པ་ལས། གོམས་པ་ཟེར་དུས་experience་རེད་བ། གོམས་འདྲིས་བསྟེན་བྱེད་རེད་བ། གོམས་འདྲིས་བསྟེན་གོམས། རྫོགས་པར་འགྱུར་བ། རྫོགས་པར་འགྱུར་བ་ཕུན་སུམ་ཚོགས་པ་ཆགས་པ་ཟེར་ལབ་ར། ད་ཉི་མ་གཅིག་ལ་དང་པོ་བྱས་པ་ཡིན་ན་དེ་འདྲ་ཡོད་ར་ང་ཚོ། ཨེ་འདྲ་མེད། སྔོན་མ་དེ་འདྲ་ཡོད་ར་རོ། བོད་ནང་ལོགས་ལ། གྲོང་དེ་འདྲ་གྲོང་ཟེར་དགོས་ན་ད་དངོས་གནས་འདྲ་བོ་ཡིན་ས་རེད། རྐུ་མ་དེ་འདྲའི་གི་ཡོད་ས་རོ། སྔོན་མ་རྐུ་མ་རྐྱང་རྐྱང་རྒྱབ་བསྡད་མཁན་དེ་འདྲ་ཡོད་ས་རོ། རྐུ་མ་རྒྱག་ཡ་མ་རག་ཁོ་གི་ཉི་མ་ཁ་ཤས་འགྲོ་སོང་བ་ཡིན་ན། ཨ་ནི་མི་ཚང་གཅིག་ནང་ལ་ཡར་འགྲོ་འགྲོ་མི་ཚང་དེ་གི་ཧ་ཡང་ནང་ལ་ཆུ་ཡི་ནང་ལ་ཨེ་འདྲའི་མཛུབ་དེ་འདྲ་བརྒྱབ་པ་ཡིན་ན་ཁོ་གི་བློ་བདེ་སོང་དྲན་འདུག་ལབ་པ་རེད། ག་རེ་ཟེར་ན་ངས་རྐུ་མ་ཅིག་རྒྱག་ཐུབ་སོང་བསམ་བསམ་འདྲ་བོ་བྱས་ནས་ཁོ། ད་རྐུ་མ་རྒྱག་ཡག་གི་དེ་འདྲའི་གི་སྤྱང་ལོང་ཤོར་བྱས་ནས་རྐུ་མ་རྒྱག་ཡག་གི་སྤྱང་ལོང་ཤོར་བྱས་ནས་རྐུ་མ་ཁྱོན་ནས་རྒྱག་ཡག་མ་རག་དུས་ཨ་ནི་མི་ཚང་དེའི་ནང་ལ་ཡར་འཛུལ་བྱས་ཏེ་ཆུ་ཡི་ནང་ལ་ཨེ་འདྲའི་མཛུབ་མར་དེ་འདྲ་བྱས་པ་ཡིན་ན་ཁོ་སེམས་ནང་ལ་སྐྱིད་པོ་འདྲ་བོ་ཡོང་འདུག་ལབ་པ་རེད། ད་ག་རེ་ཟེར་ན་རྐུ་མ་རྒྱབ་དྲགས་ནས། ཨ་ནི་འོ་དེ་འདྲའི་གི་སེམས་སྤྱང་ལོང་ཤོར་དེ་ཅོག་དེ་ཕར་བཀག་བྱས། ད་རྐུ་མ་རྒྱག་གི་མིན་ཟེར་ནས་ཕར་བཀག་བྱས། དང་པོ་བཀག་ཡག་ལ་དཀའ་ལས་ཡོད་རེད་ལབ་པ་རེད། ད་རྐུ་མ་རྒྱག་ཡག་དེ་གོམས་དྲགས་ནས་རྐུ་མ་རྒྱག་ཡག་དེ་ཀྱེ་བཀག་ཡོང་དུས་དང་པོ་དཀའ་ལས་ཡོད་རེད། དེ་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་བྱས། ཉི་མ་གཅིག་ལ་ཨ་ནི་རྐུ་མ་ཁྱོན་ནས་རྒྱག་ཡག་གི་འདོད་པ་མེད་པ་བྱས་ཏེ་ཕུན་སུམ་ཚོགས་པ་ཆགས་འགྲོ་དུས་ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཡོད་རེད། ད་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་འདྲ་ཅིག་ལབ་ཡོད་རེད། ཕ་རོལ་ཕྱིན་པ་ཟེར་བ་ད་རྐུ་མ་རྒྱག་འདོད་ཀྱི་བསམ་མནོ་གཏན་ནས་མེད་པ་དེ་འདྲ་ག་དུས་ཆགས་སོང་བ་ཡིན་ན་ཨ་ནི་ཕ་རོལ་ཏུ་ཕྱིན་པ་དེ་འདྲ་ཅིག་ལ་གོ་དགོས་རེད། རོ། ད་ངས་འདི་དགེ་ཚོ་དེ་འདྲ་ཡོད་ར། མི་ཁ་ཤས་སྤྱང་ལོང་ཤོར་བྱས་རྫུན་ལབ་ཡ་སྤྱང་ལོང་ཤོར་བྱས་པ་རྫུན་སྐྱོན་བརྗོད་ལབ་དེ་ག་དེ་འདྲ་འདུག་ཅིག་ད་ས་དོན་དག་ཅིག་མེད་པ་ཡིན་ན། འདི་ནས་ཕར་ནིའུ་ཡོག་འདྲ་བོ་འགྲོ་ཡོད་ན་ཁྱོད་སང་ཉིན་ག་པར་འགྲོ་གི་ཡོད་ཟེར་ན། ང་ཀལ་ཧྥོ་ནི་ཡ་ཅིག་འགྲོ་དགོས་ཡོད་ཟེར་ལབ་འདུག་སང་ཉིན་ནིའུ་ཡོག་ལ་སླེབས་བསྡད་འདུག་ག་རེ་བྱས་ནས་དེ་ལབ་ཡིན་ན་བཟང་དུ་ཁོ་ག་རེ་བྱས། རྒྱུ་མཚན་ཟེར་གྱི་མི་འདུག་ཁོ་རང་ཁོ་རང་སྤྱང་ལོང་ཤོར་བྱས་ནས། མཚམས་མཚམས་ཡིན་འདྲ་འདུག་ངེད་ཚོ་དེ་མ་ཟེར་དུ་བ་ལ། ཇ་འཐུང་ག་འདྲ་བོ་འགྲོ་དེ་ཅིག་འགྲོ་བ་བྱས་པ་ཡིན་ན་མི་ཁ་ཤས་སྤྱང་ལོང་ཤོར་བྱས། མི་གཅིག་ཐུག་སོང་ན་ག་པར་འགྲོ་གི་ཡིན་ཟེར་ན། ད་གོམ་པ་རྒྱབ་འགྲོ་གི་ཡོད། ཇ་འཐུང་ག་འགྲོ་གི་ཡོད་ལབ་མི་འདུག་ག་རེ་བྱས་ནས་དེ་ལབ་ཡིན། ཇ་འཐུང་ག་འགྲོ་གི་ཡོད་ལབ་ན་འགྲིག་འདུག་ཟེར། མ་ད་ཟེར་ལབ་བྱས་དེ་ཁྱད་པར་ཟེར་གྱི་མེད་པ་ལབ་འདུག་འོ་དེ་འདྲའི་སྤྱང་ལོང་ཤོར་བྱས་ནས་འོ་དེ་འདྲའི་ཕར་བཀག་བྱས་ནས་དེའི་བློ་དེ་ཕར་བཀག་བྱས་ནས་ཨ་ནི་རྫུན་ལབ་ཡག་གི་འདོད་པ་ཁྱོན་ནས་མེད་པ་ཅིག་ཆགས་སོང་བ་ཡིན་ན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཀྱི་རེད། ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཡོང་དུས་ད་ཕ་རོལ་ཏུ་ཕྱིན་ཟེར་དུས་ག་ལབ་པ་རེད་ཟེར་ན། beyond་ལབ་པ་རེད་ལབ་ཡ། beyond་ག་རེ་beyond་བྱས་པ་རེད་ཟེར། དེ་ནས་ག་རེ་དེ་ནས་ག་རེ་ཟེར་ན་སྔོན་མ་རྫུན་ལབ་དགོས་རྫུན་ལབ་དགོས་རྐྱང་རྐྱང་བསམ་བསྡད་ཡོད་ར། དེ་ལས་ཨ་ནི་རྫུན་ད་རྩ་བ་ཉིད་ནས་ལབ་གི་མིན་བསམ་པའི་རྫུན་མ་ལབ་ན་ཡང་དཀའ་ངལ་ཁྱོན་ནས་མེད་པ་ཆགས་འགྲོ་ཡ་སོ། འོ་དེ་ལ་ཕ་རོལ་ཏུ་ཕྱིན་པ་ཟེར་ལབ་དགོས་རེད། ཕ་རོལ་ཏུ་ཕྱིན་པ་དེ་འདྲ་ཅིག་ལ་གོ་དགོས་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ། སྲོག་གཅོད་ཡི་སེམས་ཅན་ཟད་པ་ལ་ལྟོས་པ་མི་འཐད་པ། ད་སྲོག་གཅོད་ཡ་ད་གང་ག་མེད་པ་ཆགས་ཀྱི་རེད་བསམ་ན། འདི་མེད་པ་ཆགས་ཡ་ཡོད་མ་རེད། འགྲོ་བ་སེམས་ཅན་ཐམས་ཅད་རྫོགས་ཡ་ཅིག་ཡོད་མ་རེད། ཁྱོད་རང་ཚུལ་ཁྲིམས་ཕ་རོལ་ཕྱིན་པ་རྫོགས་ཟེར་དུས་གང་ག་སྲོག་གཅོད་སྤོང་བ་དེའི་ཚེ་ན་ཕ་རོལ་གྱི་སྲོག་གཅོད་ཡ་ད་གང་ག་མེད་པ་ཆགས་དགོས་རེད་བསམ་དུས་འདི་ཆགས་ཡོད་མ་རེད། འགྲོ་བ་སེམས་ཅན་རྫོགས་ཡ་ཡོད་མ་རེད། ཁྱོད་རང་སོ་སོའི་སེམས་དེ་ཡར་ཕ་རོལ་ཕྱིན་ཡ་རེད་མ་གཏོགས་པ་ལ་སེམས་ཅན་ཕ་རོལ་ཕྱིན་ཡ་མ་རེད། ཁྱོད་རང་སེམས་ཅན་ཐམས་ཅད་སངས་རྒྱས་ཡ་མ་རེད་ཟེར། དེ་རྒྱས་ཐུབ་ཡ་ཡོད་མ་རེད། དེ་ལྟ་བ་ཡིན་ན་ཁྱོད་རང་ཚུལ་ཁྲིམས་ཕ་རོལ་ཕྱིན་པ་རྫོགས་ཡ་ཡོད་མ་རེད། སོ་སོའི་སེམས་དེ་ཡར་རྒྱས་འགྲོ་ཡ་རེད་མ་གཏོགས་པ་ལ་སེམས་ཅན་གང་ག་ཡར་སངས་རྒྱས་ས་ལ་འགྲོ་ཡ་དེ་མ་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་སྲོག་གཅོད་ཡི་སེམས་ཅན་མེད་པར་ཤེས་པ་ལ་ལྟོས་དགོས་པ་མ་ཡིན་པར་ཐལ། ད་དེ་རེད་རོ། སྤྱོད་འཇུག་འདི་ལ། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གཟུགས་མི་འགྱུར་བ་སྟེ། ཁ་ཤས་དེ་ནས་ཟ་འོ་གྱི་རེད་ཟེར་བ། ད་ཉ་དེ་འདྲས་རོ། ད་ངེད་ཚོ་དེ་འདྲས་མང་པོ་ཞིག་བྱེད་འདུག་ཉ་གཟུགས་ལ་བྱེད་འོ་ཟེར། ཉ་མང་པོ་ཅིག་ཉོ་བྱས་ན་ཨ་ནི་དེ་གཟུགས་མི་བྱེད་ས་ལ་ཕར་གཏོང་དགོས་རེད། ཨ་ནི་དེ་འདྲས་ཀྱི་བྱེད་པ་དེ་ཚེ་ཉ་ལ་སོགས་པ་སེམས་ཅན་ཐམས་ཅད་གཟུགས་མི་ཆུག་སའི་གི་ས་ཆ་ཅིག་ལ་ཕར་གཏོང་ཡག་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད་དྲན་ཡོད་པ་ཡིན་ན་ཟེར། དེ་མ་རེད་ཟེར། དེ་བྱེད་ཡག་ཁོ་རང་ཡོད་མ་རེད་ཟེར། དཔེར་ན་ཉ་ལ་སོགས་པ་གཟུགས་མི་ཆུག་པའི་གི་ས་ཆ་བཞག་ཡག་ཡོད་མ་རེད་ཟེར། དེའི་ཚེ་ན་ཚུལ་ཁྲིམས་ཕ་རོལ་ཕྱིན་པ་རྫོགས་ལབ་དགོས་པ་ཡིན་ན་རྫོགས་ཡག་ཁོ་རང་ཡོད་མ་རེད་ཟེར། རེད་བ། ཨ་ནི་ག་རེ་ཟེར་ན་ཉ་ལ་སོགས་པ་གང་ཞིག་ཏུ་ཟེར་དུས་ཉ་ལ་སོགས་པ་ཉ་དང་སྦལ་པ་དང་ཨ་ནི་ག་རེ་ཡིན་ན་ཡོད་ཆོག་ར། གང་ཞིག་ཏུ། ས་ཆ་གཅིག་ལ་ཟེར་ལབ་ར། དཔེར་ན་འདི་ལ་གཟུགས་གཅིག་འགྲོ་གི་འདུག་ཟེར་ཟན་གཅིག་དེ་ནས་ཕར་གཟུགས་མི་ཆུག་སའི་གི་ས་ཆ་གཅིག་ལ་གཏོང་བྱེད། དེ་དག་གཟུགས་མི་འགྱུར་བ་དེ་དག་མི་ཟུག་ས་གཅིག་ལ་དཀྲིས་ཟེར་བ་དེ་ཕར་དེ་རེད་ར་བ། གཏོང་བ་ཟེར་ལབ་ར། དེ་ལ་ཕར་གཏོང་བ་སེན་བྱེད་པ་དེ་ཨ་ནི་དེ་འདྲའི་གཅིག་ལ་ཚུལ་ཁྲིམས་ཕ་རོལ་ཕྱིན་པ་ཟེར་ལབ་གི་རེད་བས་ཟེར་བ་ཡིན་ན་དེ་ལབ་གི་མ་རེད་ཟེར་ལབ་རེད། ཨ་ནི་དེ་ནས་མ་དེ། འདི། ཕུ་བོ་སྒྲོལ་མ་ཅིག་ཀློག་རོགས་གྱིས་ཏེ། དེ་ལ་རི་དྭགས་ག་ནས་ཀློག་རེད་ས། ཨོ་རི་དྭགས་རི་དྭགས། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་གསོད་མི་འགྱུར་བར་དཀྲིས། རི་དྭགས་དང་ཉ་ལ་སོགས་པ་ཡུལ་གང་ཞིག་ཏུ། དེ་དག་མཐའ་དག་སུས་ཀྱང་གསོད་ནུས་པར་མི་འགྱུར་བར་དཀྲིས་ཏེ་སྐྲོད་མི་ནུས་པའི་ཕྱིར་རོ། ད་རེད། གཉིས་པ། ཀློག་རེད། གཉིས་པ། སྤོང་སེམས་བསྒོམས་པ་ལས་རྫོགས་པར་འགྱུར་བ་ནི། ཨོ་ཡ། སྤོང་། དེ་རེད། ལགས་སོ། འགྲིག་སོང་། ལགས་སོ། ད་ཉ་དང་བ་ཕྱུགས་དང་ག་རེ་ཡིན་པ། སོགས་པ་ཟེར་དུས་སོགས་ཨང་ཟེར་ལབ་རོ། ཡུལ་གང་ཞིག་ཏུ་ཟེར་ས་ཆ་གཞན་དག་ཅིག་ལ། དེ་དག་ཟེར་དུས་ཉ་དང་བ་ཕྱུགས་ལ་སོགས་པ། མཐའ་དག་ཟེར་དུས་ཚང་མ་ལབ་རོ། སུས་ཀྱང་གཟུགས་མི་ནུས་པ་ཟེར་སུ་གཅིག་གིས་གཟུགས་མི་ཐུབ་པའི་གི་ས་ཆ་ཅིག་ལ། ཨ་ནི། གཏོང་དགོས་བྲལ་བ་མི་འགྱུར་བ། དཀྲིས་ཏེ་ཟེར་ད་གཟུགས་མི་ཐུབ་པའི་གི་ས་ཆ་ཅིག་ལ་དཀྲིས་ཟེར་བ་དེ་དེ་ལ་གཏོང་བ་ལ་སེན་ལབ་རོ། ཡང་ན་དེ་ལ་པུཊ་འདྲ་བོ་དེ་འདྲས་བྱས་ན་སྐྲོད་མི་ནུས་པའི་ཕྱིར་རོ། དེ་འདྲས་བསམ་བློ་གཏོང་བ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད་ཟེར་རོ། དེ་འདྲས་བཞག་ས་ཁོ་རང་རག་མ་རེད་ཟེར། ཉ་ལ་སོགས་པ་གཟུགས་མི་ཆུག་ས་ཅིག་ལ་བཞག་ཡ་ཡོད་མ་རེད། དེ་གོ་དོན་མ་རེད་ཟེར། འོ་ན་གོ་དོན་ག་རེ་ཟེར་ན། སྤོང་སེམས་གོམས་པ་ལས་རྫོགས་པར་འགྱུར་བ། ངས་སྲོག་གཅོད་པ་སྤང་གི་ཡིན་བསམ་པའི་བསམ་བློ་དེ་གོམས་འདྲིས་བསྟེན་གྱི་ཨེགས་པི་རི་ཡན་སི་བསྟེན་གྱི་ཨ་ནི་ཡར་རྒྱས་ཡར་རྒྱས་ཡར་རྒྱས་འགྲོ་ཡ་ཅིག་ལ་གོ་གི་རེད། དཔེར་ན་སྤྱོད་འཇུག་ཆེན་མོ་ལ་འདི་འདྲས་གསུངས་འདུག་ཟེར། ད་ལྟ་འགྲེལ་པ་དེ། འདི་རོ། རྒྱལ་ཚབ་ཀྱིས་གི་གསུངས་རོ། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་ཤེས། དེ་འདྲ་ཤེས་བཞག་སངས་རྒྱས་ལ་སོགས་པའི་གི་དེ་འདྲ་ཤེས་བཞག་ག་རེ་ཤེས་ཟེར་ན། སྤོང་བའི་སེམས་ཟེར་ལབ་འོང་དུས་ངས་དེ་འདྲའི་དེ་འདྲའི་སྲོག་གཅོད་གི་མིན། ངས་རྐུ་མ་རྒྱག་གི་མིན་བསམ་པའི་གི་བསམ་བློ་དེ་ཟེར་ལབ་རོ། ཐོབ་པ་ལས་ཐོབ་ཟེར་དུས་ད་དང་པོ་ངས་སྲོག་གཅོད་གི་མིན། ཨ་ནི་སྡོམ་པ་ཅིག་ཐོབ་ཅིག་ཚུལ་ཁྲིམས་ཅིག་ཐོབ་ཅིག་དེ་འདྲའི་གི་བློ་དེ་ཡར་གོམས་པ་བསྟེན་ཅིག་ཡར་རྒྱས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 ་འགྲོ་ཅིག་ཉི་མ་གཅིག་ལ་དཀའ་ལས་ཁྱོན་ནས་རྒྱག་མི་དགོས་པ་སྤོང་ཐུབ་འདུག་པ་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཤེས་བཞག་སོ་སངས་རྒྱས་ཀྱི་དེ་འདྲ་ཅིག་ལ་གོ་དགོས་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ། བསྟན་འཛིན་ཤེས་ལེགས་ཀྱིས་ཀློག་དང་། ལགས་སེ། དགེ་བཤེས་ལགས། རྒྱུ་མཚན་དེས་ན་འཚེ་བའི་བསམ་པ་དང་། མ་བྱིན་པར་ལེན་པའི་བསམ་པ་སོགས་སྤོང་བའི་སེམས་པ་བསྒོམས་པ་རྫོགས་པར་ཐོབ་པ་ལས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར། མདོ་ལས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཞེ་ན། གཞན་ལ་གནོད་པ་སྤོང་བའི་སེམས་པའོ། ཞེས་བཤད་པས། ཞེས་བཤད་པས་སོ། འོ་ཡ། ལ། འགྲིག་འགྲིག་ཤེས་ལེགས་ཡིས་དཔེ་ཡག་ཞེས་བཤད་པས་སོ། འགྲིག་འགྲིག་ཤེས་ལེགས་ཡིས་དཔེ་ཡག་པོ་ཀློག་འདུག་ད། མི་རྒན་པ་དེ་ཚོ་ཀློག་པ་ནང་བཞིན་ཀློག་འདུག་ད། ད་དེ་རེད་བ། ག་རེ་ཟེར་ན། རྒྱུ་མཚན་དེས་ན། That's why. རྒྱུ་མཚན་དེ་འདྲས་ཀྱི་ཡིན་པ་ཡིན་ཙང་ཟེར། འཚེ་བའི་གི་སེམས་པ་ཟེར་དུས་འཚེ་བ་ཟེར་བ་དེ་ང་ཚོ་ཧམ་ཟེར་ཡ་དེ་རོ། གནོད་པ་སྐྱེལ་དགོས་བསམ་པའི་གི་བསམ་བློ་དེ་ཟེར། འཚེ་བའི་གི་བསམ་པ་དང་། འཚེ་བའི་བསམ་པ་ཟེར་དུས་དེ་འདྲས་ཀྱི་རེད་རོ། འཚེ་ཟེར་ན་དབྱིན་ཇིའི་སྐད་ལ་བྱས་ན་ཧམ་གྱི་རོ། ད་ཡིན་ན་མིན་ན་ངས་གཟུགས་དགོས་བསམ་པ་དང་། ངས་གི་གཏོར་དགོས་བསམ་པའི་གི་བསམ་བློ་དེ་ལ་འཚེ་བའི་གི་བསམ་པ་ཟེར་ལབ་རོ། མ་ཞི་བར་ལེན་པའི་གི་བསམ་པ། མ་ཞི་བར་ལེན་ཟེར་དུས། མ་ཞི་ཟེར་དུས་མ་ཁྲིད་པ་ལབ་ར། ཞི་ཟེར་བ་དེ་སྤྲད་པའི་གི་དོན་དག་རོ། མ་ཞི་བར་ལེན་པ་དེ་ལ་རྐུ་མ་བརྒྱབ་པ་རེད་རོ། མ་ཞི་བར་ལེན་འགྲོ་གི་འདུག་མ་ཡིན་ན་ཨ་ནི་རྐུ་མ་བརྒྱབ་རེད་རོ། ཁོ་མ་ཞི་བར་ལེན་ཟེར་ལབ་ཡོང་དུས་མ་ཁྲིད་པ་ཅིག་ལེན་འགྲོ་གི་འདུག་ན་རྐུ་མ་བརྒྱབ་པའི་གི་བསམ་པ། སོགས། རྐུ་མ་བརྒྱབ་པའི་གི་བསམ་པ་དང་གཞན་ལ་གནོད་པ་སྐྱེལ་དགོས་བསམ་པའི་གི་བསམ་པ་སྤོང་བའི་གི་སེམས་པ། ད་ངས་རྐུ་རྒྱག་གི་མིན། ངས་འཚེ་བ་བྱེད་གི་མིན་བསམ་པའི་གི་བསམ་བློ་དེ། གོམས་པ་ཟེར་དུས་གོམས་འདྲིས། Familiarity ཟེར་ཡ་འདྲ། Experience ཟེར་ཡ་འདྲ་བོ་ལ་གོམས་པ། རྫོགས་པར་ཐོབ་པ་ལས། རྫོགས་པར་ཟེར་དུས་ཕུན་སུམ་ཚོགས་པ་ཅན་རེད་བ། ད་ག་རེ་ཟེར་ན་དཀའ་ལས་ཁྱོན་ནས་རྒྱག་མི་དགོས་པ། དཔེར་ན་འདི་འདྲ་ཅིག་རོ། དང་པོ་སྐབས་སུ་ངས་ལབ་ཡིན་པ། རྐུ་མ་རྒྱག་ཡ་ད་བཀག་ཡོང་དུས་མི་སྐྱག་ལོང་ཤོར་བསྡད་ཀྱོག་དེ་ཚོ་ཨ་ནི་བཀག་དེ་ཁག་པོ་ཡོད་རེད། རྫུན་ལབ་ཡ་བཀག་དགོས་པ་ཡིན་ན་སྐྱག་ལོང་ཤོར་ཀྱོག་དེ་ཚོ་བཀག་ཁག་པོ་ཡོད་རེད། ཨ་ནི་ཉི་མ་གཅིག་ལ་དཀའ་ལས་ཁྱོན་ནས་མེད་པ་ཅིག་དེ་ཚོ་བཀག་པ་ལ་དཀའ་ལས་ཁྱོན་ནས་མེད་པ་ཅིག་ཆགས་ཡོང་དུས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། མདོ་ལས། མདོ་ཟེར་བ་དེ་མང་དག་ན་རོ་མདོ་ཟེར་བ་དེ་སངས་རྒྱས་ཀྱི་ཊེག་སི་བུག་དེ་ཚོ་ལ་མདོ་ཟེར་ལབ་རེད་རོ། སངས་རྒྱས་ཀྱི་གསུང་དེ་ཚོ་ལ་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་དེ་ཚོ་ལ་མདོ་ལབ་རེད་རོ། མདོ་ལས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཞེ་ན། གང་ཞེ་ན་ཟེར། ད་ཁོ་རང་མདོ་ཁོ་རང་ནང་ལ། ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་ཟེར་བ་ག་འདྲས་ཅིག་རེད་ཟེར་བ་ཡིན་ན་ལབ་རོ། གཞན་ལ་གནོད་པ་སྤོང་བའི་སེམས་པའོ། རོ། གཞན་ལ་གནོད་པ་མི་བྱེད་བསམ་པའི་གི་བསམ་བློ་ཅིག་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཞེས་ཡིན་པས་སོ་ཟེར། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་ཡང་སེམས་ལ་རག་ལས་ཏེ་ཡོད་རེད། བཟོད་པ་ཟེར་བ་དེ་སེམས་རང་ལ་ཐུག་ཏུ་ཡོད་རེད། ང་ཚོ་བཟོད་པ་བཟོད་པ་ཟེར་ཡ་དེ་སེམས་ལ་ཐུག་ཏུ་ཡོད་རེད། དོན་དང་དཔེ་དང་དཔེ་དང་སྦྱར་བའོ། འོ་ལགས་སོ། ད་དང་པོ་དེ་ལ་བཟོད་པའི་ཕ་རོལ་ཕྱིན་པའི་དོན་དག་དེ་ག་རེ་ཟེར་ན། དོན་ཟེར་བ་དེ། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡང་མི་ལང་། ཁྲོ་བའི་སེམས་དེ་སྐྱེས་གྱུར་ན། དགྲ་དེ་ཐམས་ཅད་ཆོམ་དང་འདྲ། ཟེར་རོ། སེམས་ཅན་མི་སྲུན་པ་ཟེར་དུས་སེམས་ཅན་མི་སྲུན་ཟེར་བ་དེ་རེད། ད་འདི་རེད་རོ། ང་ཚོ་སེམས་ཅན་མ་ཐར་བ་ཟེར་ཡ། མི་སྲུན་པ། མི་སྲུན་པ་ཟེར་ཡ་དེ་ང་ཚོ་འདི་འགྲིག་གི་མ་རེད། ཐར་པ་དེ་ལ་སབ་ཊུ་ཟེར་ཡ་འདྲ་བོ་དབྱིན་ཇི་སྐད་ནང་ལ་མི་ཞི་ཞིང་དུལ་བ་ཅིག་འདུག་ལབ་འདུག་ཨ་ནི་སེམས་ཞི་ཞིང་དུལ་བ་ཆགས་འདུག་སྔོན་མ་ཡིན་ན་མི་དཔེ་མ་རབས་ཅིག་ཡོད་རེད། སྤྱོད་པ་རྩུབ་པོ་དཔེ་མ་རབས་ཅིག་ཡོད་རེད། ད་ལྟ་ཆོས་འདྲ་བོ་ཅིག་དཔེ་ཡག་པོ་ཆགས་ཤག་ཟེར། མི་སྲུན་ཟེར་བ་དེ་མི་མ་ཐར་བ་ལབ་རོ། མི་དཔེ་སྤྱོད་པ་རྩུབ་པོ་མ་རབས་ཚ་བོ་འོ་དེ་ཚོ་ལ་མི་སྲུན་ཟེར་ལབ་རེད། ཇེན་ཊལ། ཇེན་ཊལ་ལབ་དོ། ཨ་ལེ་ལེ་ལེ། ཇེན་ཊལ། ཇེན་ཊལ་ནོ། འོ་དེ་འདྲའི་ལབ་རོགས་བྱེད་དང་དེ། ཁྱོད་དེ་གཉིས་ཀ་ཡོད་ཀྱོག་དེ་ཚོ་གི་ཨེ་འདྲའི་ལབ་ན་དཔེ་ཡག་པོ་འདུག་རོ། ཨ་ནི་བོད་ཡིག་དང་གཉིས་ཀ་ཡོད་ཀྱོག་ཨ་ནི་ནམ་མཁའ་བཞིན་ཟེར་དུས་ནམ་མཁའ་དེ་ལ་རྫོགས་ཡ་ཅིག་ཡོད་མ་རོ། ང་ཚོ་རོ་ཡ། སི་ཀ་དེ་ལ་རྫོགས་ཡ་ཅིག་ཡོད་མ་རོ། དེ་བཞིན་དུ་སེམས་ཅན་མ་རབས་སྡུག་ཅག་དེ་ཚོ་རྫོགས་ཡ་ཅིག་ཡོད་མ་རེད། ནམ་མཁའ་དེ་གཅིག་པ་གཅིག་རྐྱང་རེད། དེ་དག་གཞོམ་གྱིས་ཡང་མི་ལང་ཟེར། དེ་དག་རེ་རེ་བཞིན་ཌི་སི་ཊྲོའི་བྱེད་དགོས་པ་ཡིན་ན། ཡོང་ཡ་ཁོ་རང་ཡོད་མ་རེད་ཟེར། ཁྱོད་རང་དུས་ཚོད་འདང་ཡ་ཡོད་མ་རེད་ལ། བྱེད་ཐུབ་ཡ་ཡང་ཡོད་མ་རེད་ཟེར། གཞོམ་ཟེར་བ་དེ་ཌི་སི་ཊྲོའི་ལབ་རོ། དེ་ཚོ་གང་ག་མེད་པ་བཟོ་དགོས་པ་ཡིན་ན། ད་དེ་འདྲ་ཅིག་རེད་རོ་ང་ཚོ། འཇིག་རྟེན་ཁམས་དེ་ལ་མཚམས་རེ་དེ་འདྲ་འདུག་ང་ཚོ། ཁོང་ཁྲོ་འདྲ་བོ་སློང་མཁན་གཅིག་དང་ཕི་ལ་གཅིག་སླེབས་འོང་ན། གཅིག་ནས་གཅིག་ལན་པོ་སྤྲད། གཉིས་ནས་གཉིས་ལན་པོ་སྤྲད། གཅིག་དེ་གི་གཅིག་ཚིག་སྡུག་ཅག་ཅིག་ལབ་ན་ཕར་ཚིག་སྡུག་ཅག་ཅིག་ཡིན་གཅིག་མིན་གཉིས་ལབ་ཨེ་ཐུབ་ལྟ་དེ་ཡང་འདྲ་བོ། ཕར་ཕྱོགས་དེ་གི་ཏོག་ཙམ་སོ་སོ་ལ་མ་འགྲིག་པ་ཞིག་ན་ཡིན་གཅིག་མིན་གཉིས་ཕར་ཅིག་མ་འགྲིག་པ་ཞིག་བྱེད་ཨེ་ཐུབ་ལྟ་དེ་བ་ཡིན་ན། རྫོགས་ཡག་གཅིག་ཡོད་མ་རེད་ད་ཁྱོད་རང་། རྫོགས་ཐུབ་ཡ། དགྲ་རེ་རེ་རེ་ཁ་གཏད་བཅག་ནས་ཕར་ཕྱོགས་དེ་ཁྱོད་རང་ཐོབ་པ་བྱེད། ཕར་ཕྱོགས་དེ་ཤོར་བ་བྱེད་དགོས་ན་རྫོགས་ཡ་གཅིག་ཡོད་མ་རེད། ནམ་མཁའ་ནང་བཞིན་རེད་ད་དེ་རོ། མཚམས་རེ་མཚམས་རེ་ད་ཤ་ཤ་ད་ཤ་ཤ་ད་དེ་འདྲ་དེ་འདྲ་རེད། ད་ཁོ་རང་དེ་འདྲ་རེད་ད་ཟེར་ཡ་སོ། འོ་དེ་བཟོད་པའི་ཉམས་ལེན་ལབ་འོ་རེད་རོ། ང་ཚོ་བཟོད་པ་ཁྱོན་ནས་མ་དགོས། ཁོ་སྐྱག་ལོང་ཤོར་འགྲོ་རེད། ད་ཁོ་ཏག་ཏག་བཟོ་གི་རེད་མ་གཏོགས་ཟེར་ཡ་ཅོ། འོ་ཨེ་འདྲ་བྱས་པ་ཡིན་ན་སེམས་ཅན་མི་སྲུན་པ་མ་རབས་དེ་ལ་ནམ་མཁའ་ནང་བཞིན་རེད། དེ་དག་གཞོམ་གྱིས་ཡང་མི་ལང་ཟེར་ལབ་འོང་དུས། ཁྱོད་ཚོ་དུས་ཚོད་ཀྱིས་འདང་ཡ་ཡོད་མ་རེད་ཟེར་བ། ཨ་ནི་བྱེད་ཐུབ་ཡ་ཡོད་མ། Not enough ཟེར་ལབ་རོ། བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ག་རེ་བརྟེན་ནས་ཡིན་པ་ཡིན་ན། ཁྲོ་བའི་སེམས་དེ་སྐྱེས་གྱུར་ན། ཕར་ཁ་གཏད་མ་བཅག་པ་ཅིག་སོ་སོའི་ཁོང་ཁྲོ་དེ། མ་ཅིག་ཁ་ཁྲོ་འདྲ་བོ་བྱེད་བསྡད་པ་ཡིན་ན་སོ་སོ་ཨེང་གར་ཟེར་ལ་ཟེར་གི་མ་རེད། ཁྲོ་བའི་སེམས་དེ། ཁྲོ་བའི་སེམས་ཟེར་དུས་ཁོང་ཁྲོ་ལབ་རོ། ཨེང་གར། འདི་སྐྱེས་གྱུར་ན་ཟེར། བཅོམ་ཟེར་བ་དེ་ཁ་ཁྲོ་འདྲ་བོ་ལབ་རོ། ད་ལྟ་དབྱིན་ཇི་སྐད་བྱས་པ་ཡིན་ན། བཅོམ་ཟེར་བ་དེ་སྐྱེ་ཐོག་བོད་པའི་སྐད་ནང་ཌི་སི་ཊྲོའི་ལབ་རོ། ཌི་སི་ཊྲོའི་རང་ལབ་ན་ཡག་པོ་ཨེ་ཡོད་ན། ད་ག་རེ་ཟེར་ན་ཁོང་ཁྲོ་དེ་ཁོན་ཊོལ་འདྲ་བོ་བྱེད་ཐུབ་ན། དགྲ་འདི་ཐམས་ཅད་ཆུང་དང་འདྲ། དགྲ་གང་ག་ཨ་ནི་ཌི་སི་ཊྲོའི་བྱས་པ་དེ་གཅིག་པ་གཅིག་རྐྱང་རེད། ཁྱོད་རང་གིས་སོ་སོ་གི་སེམས་དེ་ཁོང་ཁྲོ་དེ་ཨ་ནི་བདག་པོ་རྒྱག་ཐུབ་པ་ཡིན་ན་དགྲ་ཡོད་མ་རེད་ཟེར་བ་ངས་ཚོ་འདི་འགྲིག་གི་མེད། བཟོད་པ་བསྟེན་ན་དགྲ་བོ་མེད་ཟེར་ཡ་གི་མེད། བོད་པའི་གི་སྐད་ནང་ལོགས་དཔེ་ཡི་ནང་ལོགས་ལ་འོ་དེ་འདྲས་ཀྱི་ལབ་རོ། བཟོད་པ་སྒོམ་ཐུབ་པ་ཡིན་ན་དགྲ་ཡོད་མ་རེད། སོ་སོའི་སེམས་དེ་ཨ་ནི་ཀྱི་ཕར་ཁོན་ཊྲོལ་བྱེད་ཐུབ་པ་ཡིན་ན་ཨ་ནི་གཞན་པ་གི་དགྲ་ཡོད་མ་རེད། འོ་དེ་ཡོང་རྒྱལ་གྱི་ཀློག་རོགས་གྱིས། ཁྲོ་བའི་སེམས་ནི་གཅིག་པུ་བཅོམ་ན། ཕྱི་རོལ་གྱི་དགྲ་དེ་ཐམས་ཅད་ཆོམས་པ་དང་འདྲ་བར་བཟོད་པ་རྫོགས་པ་ཡིན་གྱི། ཁོང་ཁྲོའི་དམིགས་ཡུལ་ཟད་པ་ལ་ལྟོས་དགོས་པ་མ་ཡིན་པར་ཐལ། སེམས་ཅན་མི་སྲུན་པ་ནམ་མཁའ་བཞིན་དུ་མཐའ་ཡས་པས་དེ་དག་ཀུན་གཞོམ་གྱིས་ཡོངས་ཏེ་ཡེ་ནས་སམ། གཏན་ནས་མི་སློང་བའི་ཕྱིར་རོ། དེས་ན་བཟོད་པ་ཡང་སེམས་ལ་རག་ལུས་སོ། ཨ་ཡ། ང་ཚོ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བ་དེ་ཤེས་ཡོང་འདུག་ད་འདི་སྐབས་དུ་ཕ་རོལ་ཕྱིན་པ་དྲུག་དེ་ཤེས་དགོས་འདུག་ང་ཚོ། ད་ཁྲོ་བའི་སེམས་དེ་གཅིག་པུ་བཅོམ་ན་དེ་གཅིག་པུ་ཁོན་ཊྲོལ་བྱེད་ཐུབ་ན། ཕྱི་རོལ་གྱི་ཨའུཊ་སའིཌ་ལབ་ར་ཕྱི་རོལ་གྱི་དགྲ་ཨེ་ནི་མི་ཐམས་ཅད་ཆོམས་པ་དང་འདྲ་ལ་ཌི་སི་ཊྲོའི་བྱེད་ཐུབ་པ་དེ་གཅིག་པ་རེད། བཟོད་པ་རྫོགས་པ་ཡིན་གྱི། སོ་སོ་གི་ཁོང་ཁྲོ་དེ་མར་ཁོན་ཊྲོལ་བྱེད་ཐུབ་པ་ཡིན་ན་བཟོད་པ་རྫོགས་པ་ཟེར་ལབ་ཡོད་རེད། ཕར་ཕྱོགས་རེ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 ་མེད་པ་བཟོ་ཐུབ་ཡ། ཁོང་ཁྲོའི་དམིགས་ཡུལ་ཟེར་ལབ་ར། ད་ཕི་ལ་དམིགས་ཡུལ་ཟེར་བ་དེ་ཊར་གེཊ་ལབ་ར། ང་ཚོ་དམིགས་ཡུལ་ཟེར་བ་དེ་ཊར་གེཊ། ཁོང་ཁྲོ་ཡི་དམིགས་ཡུལ་དེ་ག་རེ་ཟེར་ན་ཁོང་ཁྲོ་གི་དམིགས་ཡུལ་ག་རེ་ཟེར་ན། སོ་སོ་གི་ཁོང་ཁྲོ་ལངས་ས་དེ་མེད་པ་བཟོ་དགོས་བསམ་བསམ་རེད་བསམ་དེ་ཡོད་ར། ཁོང་ཁྲོ་ཟེར་བ་དེ་གི་ཟད་པ་ལ་ལྟོས་པ་དེ་རྫོགས་ཡ། དེ་རྫོགས་སོང་ན་བསམ་བསམ་འདྲ་བོ་གྱི་རོ། དེ་ཨེན་ཌ་འདྲ་བོ་ཆགས་སོང་ན། དེ་ལ་ཨེན་ཌ་ཆགས་ཡ་ད་དེ་ཌི་པེན་ཌ་ཆགས་ཡོད་མ་རེད། ད་གང་ལྟར་རྫོགས་ཡ་ཡོད་མ་རེད། ཁོ་ཨ་ནི་དེ་རྫོགས་ཡ་ལ་ཌི་པེན་ཌ་ཆགས་ཡོད་མ་རེད། རྫོགས་ཡ་ཡོད་མ་རེད་ལ། རྫོགས་ཐུབ་ཡ་ཡོད་མ་རེད་ལ། དེ་ལ་ལྟོས་ཡོད་མ་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་སོ་སོའི་སེམས་དེ་ཡར་རྒྱས་གཏོང་ཡ་རེད་མ་གཏོགས་པ་ལ། ཁོང་ཁྲོ་ལངས་སའི་གི་སེམས་ཅན་ཐམས་ཅད་མེད་པ་བཟོ་ཡ་དང་དེ་ཐམས་ཅད་རྫོགས་ཡ་དེ་འདྲའི་གི་དོན་དག་དེ་མ་རེད། སེམས་ཅན་མི་སྲུན། སེམས་ཅན་མི་སྲུན་ཟེར་དུས་སེམས་ཅན་མ་རབས་སྤྱོད་པ་མ་རབས་དེ་ཚོ་ལབ་རོ། ནམ་མཁའ་བཞིན་དུ། ནམ་མཁའ་ད་སི་པེ་སི་ནང་བཞིན་རྫོགས་ཡ་ཡོད་མ་རེད་ཟེར་བ། མཐའ་ཡས་པའི། མཐའ་ཡས་པའི་ཟེར་བ་པའི་ཟེར་བ་དེ་རྒྱུ་མཚན་རེད་རོ། སྐབས་དེ་དུས་that's why ལབ་རོ། དེ་དག་ཀུན་གཞོམ་གྱིས། དེ་དག་ཀུན་དེ་དག་ཚང་མ་ཨ་ནི་གཞོམ་གྱིས་ཌི་སི་ཊྲོའི་བྱེད་ཡ་དེ། ཡོངས་ཏེ། ཡེ་ནས་སམ། གཏན་ནས་མི་སློང་བའི་ཕྱིར་རོ། ནེ་ཝར་ཨེ་ཝར་ཟེར་ཡ་ཅིག་རེད་རོ། ད་དེ་ག་རེ་ཟེར་ན་ཡ་ཅོག་དེ་ལ་རྩ་བའི་གི་ཚིག་ནང་ལ་འདི་འདྲ་ཅིག་སླེབས་ཡོང་འདུག་དེ་ལ་ཚིག་འགྲེལ་རྒྱག་ཏོག་ཙམ་ཁག་པོ་བྱེད་འོ་རེད་རོ། ཡོང་མི་སློང་ཟེར་བ་དེའི་ཚིག་དེ་ལ་ཡོང་མི་སློང་ཟེར་བ་དེའི་ཚིག་དེ་ལ་ཨ་ནི་ཕར་ཕྱོགས་ཀྱི་ནེ་ཝར་ཨེ་ཝར་ཨ་ནི་ཌི་སི་ཊྲོའི་བྱེད་ཐུབ་མ་རེད་ཟེར་ལབ་རོ། ཁྱོད་རང་གི་ཌི་སི་ཊྲོའི་བྱེད་ཐུབ་མ་རེད། ཡོངས་ཏེ་ཡེ་ནས་སམ། གཏན་ནས་མི་སློང་བའི་ཕྱིར་རོ་ཟེར་ལབ་རོ། རྩ་བ་ཉིད་ནས་མེད་པ་བཟོ་ཐུབ་མ་རེད། དེ་ཚོ་གང་ག་མེད་པ་བཟོ་དགོས་དྲན་ན་མེད་པ་བཟོ་ཐུབ་མ་རེད། དེས་ན། བཟོད་པ་ཡང་སེམས་ལ་རག་ལུས་སོ། བཟོད་པ་ཡང་སེམས། ད་གཉིས་པ་དཔེ། ད་དཔེ་ཅིག་བཞག་རེད་རོ། ད་འདི་དཔེ་དེ་དཔེ་སྙིང་རྗེ་བོ་ཡོད་རེད་རོ། ས་སྟེང་ཟེར་བ་ད་འདི་ས་འདི་ཕལ་ཆེར་ཡོད་མ་རེད་རོ། ད་འདི་ས་ཏ་བཏགས་སྟ་འགྲེང་བུ་སྟེང་ང་སྟེང་གཅིག་པུ་རེད་དོ། ཁྱོད་ཚོ་ག་ཅེ་དཔེ་ཆ་དེའི་ནང་ལ་ས་ཏ་བཏགས་སྟ་འགྲེང་བུ་སྟེང་ང་སྟེང་གཅིག་པུ་རེད་དོ། རེད་ཤག་འོ་དེ་ས་དེ་ཡོད་མ་རེད། ས་དེ་ལབ་ན་འདི་སྟེང་ཟེར་བ་དེ་དེའི་སྟེང་ལ་ཞོག་ཞོག་ཁང་པའི་སྟེང་ལ་ཟེར་ཡ་མགོ་ཡི་སྟེང་ཟེར་ཡ་ཇོ་དེ་རེད་རོ། ས་སྟེང་ནམ་མཁའ་གི་ ས་སྟེང་འདི་དག་ལྐོག་གཡོག་ཏུ། དེ་ཉིད་བསྐོར་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བསྐོར་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། དཔེ་ཆ་བཞག་པ་ཡིན་ན་ཟེར་བ། ཨ་ནི་ཁོང་ཁྲོ་གི་ཡུལ་ཐམས་ཅད་མེད་པ་བཟོ་དགོས་དྲན་པ་ཡིན་ན། བཟོ་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་རོ། དེ་ལས་སོ་སོ་གི་ཁོང་ཁྲོ་དེ་གཅིག་པུ་ཁོན་ཊྲོལ་བྱེད་བསྡད་པ་ཡིན་ན། ད་ག་རང་སྟབས་བདེ་བོ་ཞིག་རེད། དཔེར་ན། ས་ཡི་གོང་ལ། ཨ་ནི་ཅིག་ཐོརན་ལ་མ་རེད། ཚེར་མ་ཟེར་ཡག་ཅིག་ཡ། རྐང་པ་ལ་ཡ་ཟུག་འོང་ཡག་ཅིག་ཐོརན་ཟེར་ཡག་ཅིག་ཤིང་འདྲ་བོ་དོང་འདྲ་བོ་ཨེ་འདྲས་ཟུག་འདུག་ཟེར་ནས་ས་དེ་གང་ག་བསྐོར་བ་རེད་བ། བ་ཕྱུགས་ཀྱིས་བསྐོར་བ་འདྲ་བོ་སི་ཀིན་འདྲ་བོ་ཨེ་འདྲས་ཕར་གཡོག་གཡོག་གི་ཡིན་ཟེར་བ་ཡིན་ན། བསྐོར་བ་རག་ཡ་ཁོ་རང་ཡོད་མ་རེད་ཟེར། འདི་གཡོག་དགོས་ན་བསྐོར་བ་ག་པར་རག་རེད་ཟེར། ཀ་བར་བྱེད་པའི་གི་བསྐོར་བ་རག་མ་རེད་ཟེར། བསྐོར་བའི་གི་འདོང་ཡ་ཁོ་རང་ཡོད་མ་རེད་ཟེར་རོ། དེའི་ཚབ་ལ་ལྷམ་མཐིལ་ཟེར་དུས་ང་ཚོ་དེ་ཤུས་ཡོད། ཤུས། འོ་ཤུ་སི་འདྲ་བོ་ཅིག་ཨ་ནི་རྐང་པའི་གི་མཐིལ་ལ་ཆེ་ཆུང་ཅིག་རྐང་པའི་གི་ངོས་ལ་ཡར་བཞག་བཞག་པ་ཡིན་ན་ས་དེ་གང་ག་གཡོགས་བཞག་པ་དང་གཅིག་པ་གཅིག་གྱུར་རེད། ཁྱོད་རང་རྐང་པ་ལ་ནི་ས་ཡང་རྡོ་དང་ས་དང་ཐོ་རངས་དང་དེ་ཚོ་ཁྱོད་རང་ལ་ཟུག་གི་མ་རེད། ཁྱོད་རང་ལ་དཀའ་ལས་སྤྲད་གི་མ་རེད། རྨ་ཡང་བཟོ་གི་མ་རེད། ས་དེ་གང་དང་རྐང་པ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ས་དེ་གང་ག་ཀོ་བའི་གི་ཀ་བར་བྱེད་པ་ལས་ཁྱོད་རང་རྐང་པ་ལ་ཡར་ཆུང་ཆུང་ཅིག་བཞག་བཞག་ན་ཨ་ནི་ཏག་ཏག་རེད་བ། མི་གང་ག་ཤུ་སི་གོན་ནས་འགྲོ་གི་འདུག་བ་ཟེར། རྐང་པ་ལ་ས་ཡི་སྟེང་ལ་རྡོ་དང་དེ་ཚོ་ཁོ་རང་རྐང་པ་རྨ་བཟོ་ཡོད་པའི་རྒྱུ་མཚན་རེད། དེ་དང་གཅིག་པ་རེད། ཨ་ནི་ཕར་ཕྱོགས་ཀྱི་དགྲ་ཐམས་ཅད་མེད་པ་བཟོ། མེད་པ་བཟོ་ཚར་བའི་གཞུག་ལ་བཟོད་པའི་ཕ་རོལ་ཕྱིན་པ་རྫོགས་ཀྱི་རེད་བསམ་འདུག་ན་དེ་རྫོགས་ཡ་ཡོད་མ་རེད། ཕར་ཕྱོགས་འགྲོ་བ་སེམས་ཅན་ཐམས་ཅད་མེད་པ་བཟོ་ཚར་ན་མེད་པ་བཟོ་ཐུབ་ན་ད་ཁོང་ཁྲོ་ལོག་ས་ཡོད་མ་རེད་བ། ཡོད་མ་རེད་བ་ཡ། འགྲོ་བ་སེམས་ཅན་ཐམས་ཅད་མེད་པ་བཟོ་ཐུབ་ན་ད་ཁོང་ཁྲོ་ལོག་ས་ཡོད་མ་རེད། དེ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེའི་ཚབ་ལ་སོ་སོའི་ཁོང་ཁྲོ་དེ་ཁོང་ཁྲོ་གཅིག་དེ་ཏག་ཏག་རེད་ཟེར་བ། ས་སྟེང་དེ་དག་ལྐོག་གཡོགས་ཏེ། ཀ་བར་ཟེར་ལབ་ར་ལྐོག་གཡོགས་ཟེར་བ་དེ། དེ་ཉིད་བཀོལ་བས་ག་ལ་ལོང་ཟེར། དེ་འདྲའི་འདྲ་བོ་ཅིག་ས་སྟེང་དེ་འདྲའི་ཅིག་བཀོལ་བས་ག་ལ་ལོང་ཟེར་དུས་ག་བ་རག་གི་རེད་ཟེར་བ། Not enough ཟེར་ལབ་ར། ག་ལ་ལོང་ཟེར་དུས་ག་བ་རག་གི་རེད་ཟེར་བ། ལྷམ་ཐེར་ཙམ་གྱིས་བཀོལ་བས་ནི། ལྷམ་ཟེར་བ་དེ་ང་ཚོ་ཤུ་སི་ཟེར་ཡ་དེ་རེད་བ། ལྷམ་ཐེར་ཟེར། ཐེར་ཟེར་བ་དེ་དེའི་ངོ་དེ་རེད་རོ། ཁ་ལ་འོ་ན་དབྱིན་ཇི་སྐད་ནང་ལ་ངོ་དེ་ལ། ངོ་ལ་ནི་གི་ཤ་མཐིལ་ལ་འདི་མ་རེད། སོལ་རེད། སོལ་ལ་ཡིན་རེད། སོལ་ལ་ཡིན། སོལ་མ་རེད། སོལ། དགེ་བཤེས་ལགས་མིའུཊ་རེད་དོ། ཨོ། ལག་མཐིལ་ཙམ་གྱིས་ཨ་ནི་བཀོལ་བ་ཅིག་བྱ་བྱ་བ་ཡིན་ན་ཨ་ནི་སྟབས་བདེ་བོ་ཞིག་རེད་ཟེར་བ། ཨོ་ཡ་ད་དེ་བསྟན་འཛིན་དཔལ་སྒྲོན་གྱིས་ཀློག་རོགས་གྱིས། རྐང་པ་ལ་ཚེར་མ་ལ་སོགས་པའི་གནོད་པ་སྤང་བའི་དོན་དུ་ས་སྟེང་འདི་དག་ཐམས་ཅད་ཀོ་བས་གཡོགས་འདུག་དེ་ཉིད་ཀྱི་ཀོ་བས་ག་ལ་ལང་། ཀོ་བས་ག་ལ་ལང་། དེ་ལྟ་ན་ཡང་ཚེར་མ་ལ་སོགས་པས་མི་གནོད་པ་ལ་ལྷམ་མཐིལ་ཙམ་གྱི་ཀོ་བས་ནི་རང་གི་རྐང་པ་གཡོགས་ན་ས་སྟེང་ཐམས་ཅད་གཡོགས་པ་དང་འདྲ་བའི་ཕྱིར་རོ། འོ་ད་དེའི་ནང་ལ་མ་གོ་ཅིག་ཅིག་མི་འདུག་ངས་གི་ཀློག་གི་བར་གོ་བསྟན་འཛིན་དཔལ་སྒྲོན་གྱིས་དེ་འགྲེལ་བཤད་ཅིག་བྱ་བ་དེའི་བར་ལ་དེ་ནས་མ། ལགས་སེ། འགྲེལ་བཤད་རྒྱབ་ཤོག་ཆུག་ཨ་ལེ། དགེ་བཤེས་ལགས་འདི་ཨིན་དེ་ལ་ཡོད་ཟེར་ད། ད་འདི་ག་རེ་ང་ཚོ་རྐང་པ་ལ་ཚེར་མ་དང་དེ་འདི་གི་རྐང་པ་ལ་ད་གནོད་པ་བྱེད་ཀྱི་ཡོད་ར། དེ་འདི་ཚེར་མ་དང་དེ་འདི་ཟུག་ན་ང་ཚོ་ན་ཡོད་ར། ད་འདི་གནོད་གོ་ར་ང་ཚོ། ད་དེ་འདི་མ་ཡོང་བའི་ཆེད་དུ་ཨ་ནི་ས་ཆ་ཚང་མ་ལ་ཀོ་བ་འདི་བཏིང་ན། ཨ་ནི་ང་ཚོ་ད་བཏིང་ཐུབ་ཡ་ཁོ་ར་ཡོད་མ་ར། ཀོ་བ་ཁོ་ར་ད་དེ་འདི་གི་འདང་ཡ་དང་བྱེད་ཐུབ་ཡ་ཁོ་ར་ཡོད་མ་ར། འདིའི་ཚབ་ལ་སོ་སོ་རྐང་པ་འདི་ལ་མ་གནོད་ཆེད་དུ་སོ་སོ་རྐང་པ་གི་ཚད་དང་ཅིག་ག་རེ་མཐུན་པ་རྐང་པ་ལ་ལྷམ་གོག་ཅིག་གོན་ན་འདི་གི་ཨ་ནི་དཀའ་ངལ་འདི་སེལ་གི་རེད། དཔེ་ཡག་པོ་ལབ་སེང་གེ་གོ་བདེའོ། མ་འོངས་པ་ལ་ཁྱོད་རང་ཚོ་ར་དེ་སྤྱོད་འཇུག་སྦྱོང་ནས་སྤྱོད་འཇུག་སློབ་ཁྲིད་དེ་འདྲའི་ཁྲིད་བྱས་ན་དཔེ་མི་སྲིད་པའི་མ་འོངས་པ་ཕན་ཐོགས་ཡོད་རེད་རོ། ཨ་ནི་ང་ཚོ་དེ་སློབ་ཚན་དེ་སོ་སོ་སྦྱོང་བྱེད། སོ་སོ་གཅིག་པུ་གཅིག་འགྲིག་པ་མ་ཡིན་པ་མི་ལ་རོགས་པ་བྱེད་ཡག་གི་མ་འོངས་པ་ལ་བསམ་བློ་གཏོང་ན་ཡག་པོ་འདུག་ཚིག་འགྲེལ་གོ་བདེའོ་དཔེ་རྒྱབ་སོང་། གསུམ་པ་དཔེ་དོན་དཔེ་དོན་དུ་སྦྱར་བ་ཟེར་བ། དཔེ་ཅིག་བཞག་ཡིན་པ། ད་དེ་དོན་དག་ལ་ཕར་སྦྱར་ཟེར་བ་ཡིན་ན་ད་ཀ་ཝལ་འདྲ་བོ་ཅིག་བྱས་ནས་འདྲ་བོ་འདྲ་བོ་ཅིག་མེ་ཆི་འདྲ་བོ་ཅིག་བྱས་པ་ཡིན་ན་ཟེར་བ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཆེར་འདོགས་མི་ལང་གི། བདག་གི་སེམས་འདི་ཆེར་འདོགས་ཤིང་། གཞན་རྣམས་འདོགས་དགོས་ཅི་ཞིག་དགོས་ཟེར་བ། ད་ས་སྟེང་ཀོ་བས་གཡོགས་ཐུབ་ཡ་མི་འདུག་ཨ། དེ་ལས་རྐང་པའི་ངོས་ལ་ཡར་ཀོ་བ་སྦྱར་བསྡད་ན་སྟབས་བདེ་བོ་རེད་འདུག་ཨ། དེ་བཞིན་དུ། ཕྱི་རོལ་ཨའུཊ་སའིཌ་རེད་བ། ད་དགྲ། ཨ་ནི་དེ་འདྲའི་གི་དངོས་པོ་ཟེར་བ་དེ་ད་དགྲ་འདྲ་མི་འདྲ་ཡོད་ཆོག་རེད་རོ། དངོས་པོ་ཡོད་ཡོད་མི་ཡོང་ཡོད་ཆོག་གི་རེད་ལ། དེ་ལས་གཞན་པའི་ཁོང་ཁྲོ་ལོག་སའི་གི་ཡུལ་མང་པོ་ཡོད་རེད་རོ། ད་ཀྱི་ ཇག་པ་སྐྱེ་སའི་གི་ཡུལ་ཡོད་རེད། ཁོང་ཁྲོ་སློང་སའི་གི་ཡུལ་ཡོད་རེད། དེ་འདྲའི་གི་དངོས་པོ་རེད་བ། མང་པོ་ཅིག་ཡོད་རེད། བདག་གི་ཕྱིར་ལྡོག་མི་སློང་གི། ཕར་ཕྱོགས་ཀྱི་དགྲ་འདྲ་བོ་ཡིན་ན་གཅིག་གཏོར་བ་ཡིན་ན་སང་ཉིན་གཅིག་ལངས་ཡོང་གི་རེད། གཉིས་གཏོར་བ་ཡིན་ན་གཉིས་ལངས་ཡོང་གི་རེད་ཟེར་བ། ད་དེ་ཚར་ཡག་གི་ཡོད་མ་རེད། ང་ཚོ་དེ་འདྲའི་གི་དགྲ་འདྲ་བོ་འདྲ་མང་པོ་བཟོ་བསྡད་པ་ཡིན་ན་སྤུན་ཀྱག་དང་དེ་འདྲའི་གི་ཕར་ཕྱོགས་གཅིག་ལ་ཁོང་ཁྲོ་ལངས་ན་དེའི་སྤུན་ཀྱག་ཁོང་ཁྲོ་ལངས་རེད། དེའི་ཕྱོགས་གཏོགས་ལངས་ཡོང་རེད། མང་རུ་མང་རུ་མང་རུ་འགྲོ་ཡག་ཅིག་ཡོད། འོ་དེ་འདྲའི་ཆགས་འགྲོ་གི་རེད། ཕྱིར་ལྡོག་ཟེར་དུས་ཕར་གཅིག་བདག་གི་ཕྱིར་ལྡོག་ཟེར་དུས་ཕར་དགྲ་ཅིག་སླེབས་ཡོང་བ་ཡིན་ན། ཨ་ནི་དེ་ཕར་མེད་པ་བཟོ་ཐུབ་མ་རེད། མི་སློང་གི། བདག་གི་སེམས་དེ་ཕྱིར་ལྡོག་པས། སོ་སོ་གི་སེམས་ཁོང་ཁྲོ་དེ་མར་ཁོན་ཊོལ་བྱས་བསྡད་པ་ཡིན་ན། གཞན་རྣམས་ལྡོག་གོ། གཞན་དག་ཐམས་ཅད་ལྡོག་འགྲོ་གི་རེད་ཟེར་བ། ལྡོག་འགྲོ་གི་རེད། ཕར་ཕྱོགས་དེ་ནས་དགྲ་ཅིག་ལངས་ན་དེ་ལ་སོ་སོ་གི་ཁ་གཏད་མ་བཅག་སོ་སོ་ལྷོད་ལྷོད་བྱས་བསྡད་བཞག་པ་ཡིན་ན་ཨ་ནི་གཞན་དག་གི་དགྲ་གིས་བཟོ་གི་མ་རེད། ལྡོག་གོ། ཅི་ཞིག་དགོས། ཕར་ཕྱོགས་ཀྱི་དགྲ་རེ་རེ་རེ་གཏོར་དགོས་ཡག་གི་ཡོད་མ་རེད། དེ་ལ་དོན་དག་གི་ཡོད་མ་རེད། སོ་སོ་གི་སེམས་དེ་གཅིག་པུ་དོར་བསྡད་པ་ཡིན་ན་ཨ་ནི་དེ་གི་འགྲིག་གི་ཡོད་རེད་ཟེར། ཨ་ཡ་རྩེ་གྲོགས་ཁ་ཅིག་ལོ། ལགས་སོ། དཔེ་དེ་བཞིན་དུ་ཕྱི་རོལ་གྱི་གནོད་བྱེད་ཀྱི་དངོས་པོ་ཡང་མཐའ་དག་བདག་གིས་ཕྱིར་སློག་པར་བྱས་པས་མི། བའོ་ས་ལ་བཏགས་སྡ་ན་རོ་སྡོ་ཁ་ལྡོག། ཕྱིར་ལྡོག་པར་བྱས་པས་མི་ལང་གི། བདག་གི་སེམས་འདི་ཡུལ་དེ་དག་ལ་དམིགས་ནས་ཁོང་ཁྲོ་སྐྱེ་བ་ལས་ཕྱིར་ལྡོག་པར་བྱ་ཡི། དེ་གོམས་པ་ལས་བཟོད་པ་རྫོགས་པར་འགྱུར་གྱི། ཁྲོ་བའི་ཡུལ་གཞན་རྣམས་བདག་གིས་ཅི་ཞིག་བཟློག་སྟེ། བཟློག་མི་ནུས་ཤིང་དགོས་པ་མེད་པའི་ཕྱིར་རོ། བཞི་པ་བརྩོན་འགྲུས་སེམས་ལ། འགྲིག་སོང་། ད་དེ་ཁྱོད་རང་ཚོ་དེ་རེད་བ། དེ་ས་ངེད་ཀྱི་སྟབས་བདེ་སུ་འགྲོ་གི་ཡིན་ན་ཡང་། གོ་མ་ཐུབ་པའི་ཨེ་འདྲའི་ཚིག་རེ་རེ་འདུག་ན་ཁྱོད་རང་ཚོ་དྲི་བ་གཏོང་ཤོག་དྲི་བ་ག་ཚོད་གཏོང་ཐུབ་པ་ཡིན་ན་རེད་བ། མང་ཤེས་རེད་རོ། གཞན་དག་དེ་ཚོ་ལ་གོ་ཡག་ལ་ཕན་གི་རེད། རོགས་པ་བྱེད། དཔེ་དེ་བཞིན་དུ། དེ་བཞིན་རེད་ཟེར། ཕྱི་རོལ་གྱི་གནོད་བྱེད་སོ་སོ་ལ་གནོད་པ་བྱེད་མཁན་རོ། སོ་སོ་ལ་ཧམ་བྱེད་མཁན། དངོས་པོ་ཡང་། མཐའ་དག་བདག་གིས་ཕྱིར་ལྡོག་པར་བྱས་པས་མི་ལང་གི། རེ་རེ་བཞིན་དུ་མཐའ་དག་ཟེར་དུས་ཚང་མ་ལ་འོ་ར། ཕྱིར་ལྡོག་ཟེར་བ་དེ་ཌི་སི་ཊྲོ་ཡི་འདྲ་བོ་ཅིག་བྱེད། ཨ་ནི་མི་ལང་གི་ཟེར་ལབ་དུས་བྱེད་ཐུབ་ཡ་ཡོད་མ་རེད་ཟེར་བ་ཁེ་ནོཊ་ལ་འོ་ར། ཨ་ནི་བདག་གི་སེམས་དེ། སོ་སོ་གི་སེམས་དེ་རོ། སོ་སོ་གི་མའིན་ཌི་དེ། ཡུལ་འདི་དག་ལ་དམིགས་ནས་ཟེར་རོ། ཡུལ་འདི་དག་ལ་དམིགས་ནས་ཟེར་དུས་དེ་ལ་ང་ཚོ་གི་ཁོང་ཁྲོ་དེ་ཕོ་ཀ་སི་འདྲ་བོ་བྱེད་དུས་རོ། དམིགས་ཟེར་བ་དང་ཕོ་ཀ་སི་བྱེད་བསྡད་པ་ལབ་རོ། དེ་དག་ལ་ཁོང་ཁྲོ་སྐྱེས་པ་ལས། ཁོང་ཁྲོ་སྐྱེས་དུས་ཕར་ལ་བསམ་བློ་གཏོང་བྱེད་ཁོང་ཁྲོ། ཨ་ནི་ང་ཚོ་གི་ཇེ་ནེ་རེཊ་ཨེང་གར་ཟེར་ཡག་འདྲ་བོ་ཅིག་རོ། བི་ཨེང་གར་ཟེར་ཡག་ཨེང་གྲི་ཟེར་ཡག་འདྲ་བོ་ཡང་ཁོང་ཁྲོ་ལོག་བསྡད་པའི་སྐབས་སུ་ཕྱིར་ལྡོག་པར་བྱ་ཡི་ཟེར་དུས་དེ་ཁོན་ཊྲོལ་བྱེད་དགོས་ཡོད་རེད། དེ་ཨེང་གར་དེ་རི་ཌིའུ་སི་བྱེད་དགོས་ཡོད་རེད་ཟེར་རོ། རོ། བྱ་ཡི། དེ་གོམས་པ་ལས་མར་རི་ཌིའུ་སི་བྱས་ནས་ཁོང་ཁྲོ་དེ་རི་ཌིའུ་སི་བྱེད། ཁོང་ཁྲོ་དེ་ཌི་སི་ཊྲོ་ཡི་བྱེད། དེ་གོམས་པ་ལས། གོམས་པ་ཟེར་དུས་ད་ང་ཚོ་ཕེ་མི་ལི་ཡ་རི་ཊི་ཟེར་ལབ་ཡོད་ན་འགྲིག་འོ་ན། ཨ་ནི་ཨེག་སི་པི་རི་ཡན་སི་ཟེར་ལབ་འོ་ན། བཟོད་པ་རྫོགས་པར་འགྱུར་བྱས། དེ་ནས་ཡར་ཡར་སྐྱེས་འགྲོ་ནས། དང་པོ་ཁོན་ཊྲོལ་བྱེད་ཡ་དེ་དཀའ་ལས་ཡོད་རེད་དེ། དེ་ག་ལེ་ག་ལེ་གོམས་པ་སླེབས་འོང་དུས་མི་ལ་ཁོང་ཁྲོ་མ་ལོང་བ་ཨ་ནི་རིམ་པས་རིམ་པས་ཡར་སྐྱེས་འགྲོ་གི་རེད། ཁྲོ་བའི་གི་ཡུལ་ཟེར་བ་ཁོང་ཁྲོ་ཟ་སའི་གི་ཡུལ་དེ་ཡུལ་གཞན་ན་བདག་གིས་སོ་སོ་གི་ཅི་ཞིག་བཟློག་སྟེ། ཕར་ཕྱོགས་དེ་ཌི་སི་ཊྲོ་ཡི་ག་བྱས་ནས་བཟློག་གི་རེད། བཟློག་མི་ནུས་ཤིང་། བཟློག་ཐུབ་མ་རེད་ཟེར་རོ། ག་རེ་བྱས་ནས་བཟློག་གི་རེད། བཟློག་ཐུབ་ཡ་ཡོད་མ་རེད། བཟློག་དགོས་པ་མེད་པའི་ཕྱིར་རོ། གི་གོས་ཀྱི་ཕན་ཐོགས་གི་ཡོད་མ་རེད་ཟེར་རོ། བཟོ་འདྲ་བོ་ལས་བཟློག་ཐུབ་མ་རེད་ལ། བཟློག་ན་དགོས་པ་ཡོད་མ་རེད་ལ། ཆོ་ཡོད་མ་རེད་ཟེར་ཡ་ཅིག་རོ། བརྩོན་འགྲུས་སེམས་ལ་རག་ལས་པ། ད་ཕ་རོལ་ཕྱིན་པ་དྲུག་ནང་ནས་བརྩོན་འགྲུས་ཟེར་བ་དེ་སླེབས་སོང་རོ། ད་བཞི་པ་དེ་རོ། ཕ་རོལ་ཕྱིན་པ་དྲུག་ནང་ནས་བཞི་པ་དེ་བརྩོན་འགྲུས་ཟེར་བ་དེ་ཡང་སེམས་ལ་རག་ལས་དེ་ཡོད་རེད། ག་འདྲས་བྱས་ནས་སེམས་ལ་རག་ལས་དེ་ཡོད་རེད་ཟེར་བ་ཡིན་ན་རོ། སེམས་གསར་སྐྱེས་ཀྱི་འབྲས་བུ་གང་། ཚངས་ལ་སོགས་པ་ཡིན་པ་ལྟར། ལུས་ངག་བསྐྱེད་པའི་འབྲས་བུ་ཡང་། སྤྱོད་པ་ཞན་པས་དེ་ལྟར་མིན། ད་ཏོག་ཙམ་དེ་ཏོག་ཙམ་ཁག་པོ་འདུག་དོ། དེ་ཚིག་འགྲེལ་རྒྱག་ཏོག་ཙམ་ཁག་པོ་འདུག་དེ་ག་རེ་ཟེར་ན་དེ་སླེབས་ཡོང་གི་རེད་རོ་ངེད་ཚོ། ཞི་གནས་དང་ལྷག་མཐོང་ཟེར་ཡག་འདྲ་དང་དེ་སྒོམ་བརྒྱབ་པ་ལ་བརྟེན་ནས་ ཡང་འགྲོ་ཚུལ་གྱི་བཤད་དེ་ཡོད་རེད། ད་དེ། སྙོམས་འཇུག་ཏུ་གོང་མར་སེམས་སོགས་སྙོམས་འཇུག་པ། ད་དེ་དེ་སྐོར་བ་དེ་འདྲ་ཅིག་རེད་ཤག་རེད་བ། སེམས་གསར་ཟེར་དུས་ད་ངེད་ཚོ་དེ་རེད་རེད་བ། སེམས་ཟེར་བ་དེ་སེམས་ཟེར་བ་དེ་ག་འདྲ་ཅིག་ལ་རང་བཞིན་དེ་ནེ་ཅར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གསལ་རིག་ལབ་རེད་རེད་བ། གསལ་རིག་ཟེར་བ་དེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ལབ་འོང་དུས་སེམས་ཁོ་རང་དེ་རང་བཞིན་དེ་དཔེ་གསལ་བོ་ཅིག་ཡོད་རེད་ཟེར་ལབ་རེད་རོ། ད་ངེད་ཚོ་ནང་པ་སངས་རྒྱས་པ་གི་ཆོས་ནང་ལ་འགྲེལ་བཤད་ག་འདྲ་ཞིག་བརྒྱབ་ཡོད་ཟེར་ན་འདི་འགྲེལ་བཤད་བརྒྱབ་ཡོད། ངེད་ཚོ་ད་ལྟ་སངས་རྒྱས་ཀྱི་སེམས་དེ་དང་ང་ཚོ་གི་སེམས་དེ་རང་བཞིན་དེ་གཅིག་པ་གཅིག་རྐྱང་རེད་ཟེར་ལབ་རེད། གསལ་བོ་ཞེ་པོ་ཅིག་རེད། ཨ་ནི་གསལ་རིག་ཞེ་པོ་ཅིག་རེད་ཟེར་ལབ་རེད། ཡིན་ན་ཡང་ང་ཚོ་གི་སེམས་དེ་ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཀབ་པར་བྱས་ནས་ཨ་ནི་མཐོང་མ་ཐུབ་པ་ཆགས་བསྡད་ཡོད་རེད་ཟེར་ལབ་རེད། ཁོ་གཅིག་དེ་ཚོ་གིས་སྒྲིབ་བྱས་ནས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གིས་སྒྲིབ་བསྡད་ཡོད་རེད་ཟེར་ལབ་རེད། རིམ་པས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་དེ་སོ་སོ་གི་ཕར་རི་མོ་འདྲ་བོ་ཅིག་བྱས་མེད་པ་བྱེད་ཐུབ་པ་དེའི་ཚེ་ན་ང་ཚོ་གི་སེམས་དེ་ད་ག་རང་སངས་རྒྱས་ཀྱི་སེམས་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། སེམས་གསལ་ལབ་དགོས་རྒྱུ་མཚན་དེ་རེད། སེམས་ཟེར་བ་དེ་རང་བཞིན་གསལ་བོ་ཞེ་པོ་ཅིག་རེད། སེམས་གསལ་སྐྱེས་ཀྱི་འབྲས་བུ་ཡང་། དགེ་བཤེས་ལགས་དགོངས་དག་སེམས་གསལ་དེ་ལ་ང་ཚོ་pure soul ལབ་ན་འགྲིག་ཡོད་རེད་ཨིན་ཇི། ཕི་ཝར་རེད། ཕི་ཝར་འདྲ་བོ་རེད། ཕི་ཝར་ཨོ། pure mind ཟེར་ན་ལབ་ན་འགྲིག་གི་རེད། Pure mind. སྐྱེས་སྐྱེས་ཟེར་ལབ་འོང་དུས་ད་སྐྱེས་སྐྱེས་ཟེར་དུས་དེ་ལབ་རེད། Placement, place, ག་རེ་ལབ་འདུག་ད། ཤ་མ་ཐ་མེ་ཌི་ཊེ་ཤན་ཟེར་ཡག་ཅིག་ལབ་ཡག་འདུག Placement meditation ཟེར་ཡག་ཅིག་འདུག་ང་ཚོ་ག་རེ་ཟེར་བ་ཡིན་ན། ཞི་གནས་ཟེར་བ་ཅིག་སྒོམ་ཡག་འདུག་ཞི་གནས་ཟེར་བ་ཅིག་སྒོམ་ཡག་འདུག་སེམས་འོ་འདི་སྒོམ་རྒྱག་དེ་དུས་སེམས་དུས་ཚོད་རིང་པོ་ཞེ་པོ་ཅིག་རྩེ་གཅིག་ཏུ་གནས་བྱས་ནས། ག་རེ་ཆེད་དུ་རེད་ཟེར་བ་ཡིན་ན། འཇིག་རྟེན་འདི་གི་ཟིང་ཆ་ཐམས་ཅད་མེད་པ་བཟོ་དགོས། འཇིག་རྟེན་འདི་གི་ལོངས་སྤྱོད་དང་བདེ་སྐྱིད་ལ་ཆོག་གི་མི་འདུག་བསམ་ནས་ཕྱི་རོལ་པ་དེ་ཚོ་དེ་སྒོམ་རྒྱག་ཡོད་རེད། ག་རེ་ཟེར་ན་ང་ཚོ་ཆུ་མོ་གོང་ཁ་ལ། དེ་རྒྱ་གར་དེ་དུག་ལོག་ཅིག་སེར་པོ་འདྲ་གོན་དེ་རྒྱ་སྐྲ་རིང་པོ་རྒྱབ་རེད། དེ་འགའ་ཨེ་འདྲ་སྒོམ་རྒྱག་མཁན་མང་པོ་ཞིག་འདུག་ཁོ་ཚོ་སྒོམ་ག་རེ་རྒྱག་ཡོད་རེད་ཟེར་ན། གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་བའི་ཆེད་དུ་སྒོམ་རྒྱག་ཡོད་རེད་ཁོ་ཚོ་གིས། གཟུགས་ཁམས་དང་གཟུགས་མེད་ལ་སྐྱེ་བའི་གི་ཆེད་དུ་སྒོམ་རྒྱག་འོང་དུས་ག་འདྲ་རྒྱག་ཡོད་རེད་ཟེར་ན། འཇིག་རྟེན་གྱི་ད་ལྟ་འདོད་པའི་གི་ང་ཚོ་ཅིག་ཟང་ངེ་ཟིང་ངེ་ད་ཅིག་འདིའི་གི་ལོངས་སྤྱོད་ད་འདི་ཅིག་འདི་ཚོ་ལ་ཞེ་པོ་ཞེ་པོ་གཡེང་མེད་པ་ཆགས་ཅིག་ཁ་ལག་ལ་གཡེང་མེད་པ་ཆགས། ཨ་ནི་འཇིག་རྟེན་གྱི་མིང་གྲགས་ལ་གཡེང་མེད་པ་ཆགས། འདིའི་གི་ད་ཅིག་ཁམས་གོང་མ་ལ་སྐྱེས་སོང་ན་འགྲིག་འདུག་བསམ་ནས་སྒོམ་རྒྱག་དེ་རེད། སྒོམ་རྒྱག་ཡ་ད་ག་རེ་སྒོམ་རེད་ཟེར་ན། སེམས་རྩེ་གཅིག་ཏུ་གནས་བྱས། ག་གེ་ཅིག་འགྲོ་མ་བཅུག་པ་བྱས་ནས་སེམས་ཀྱི་སྒོམ་རྒྱབ་བསྡད་པ་དེ་ལ་ཞི་གནས་ཀྱི་སྒོམ་ཟེར་ལབ་རེད་རོ། ཤ་མ་ཐ་མེ་ཌི་ཊེ་ཤན་ཟེར། དེ་སྒོམ་རྒྱག་འོང་དུས་དེའི་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ན་རོ། སེམས་གསལ་སྐྱེས་སྐྱེས་ཟེར་ལབ་འོང་དུས་ག་རེ་སྐྱེས་ཟེར་བ་དེ་ཇེ་ནེ་རེཊ་ཟེར་ཡ་འདྲ་བོ་འདྲ་ད་ད་ཅིག་ཡར་རྒྱས་གཏོང་བ་ལབ་རེད་རོ། དེའི་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། ཚངས་ལ་སོགས་པ་ཡིན་པ་ལྟར་ཟེར་དུས་ཚངས་པ་ལ་སོགས་པ་སྐྱེ་གི་རེད་ཟེར། ཚངས་པ་ཟེར་བ་དེ་ལྷ་ཡི་རྒྱལ་པོ་རོ། ལྷ་ཡི་རྒྱལ་པོ་རེད་དེ་ཡོད་ར། ཚངས་པ་ཟེར་བ་དེ་ལྷ་ཡི་རྒྱལ་པོ་ཡོད་རོ། ཡིད་ལ། ཡིད་ལ་དེ་ག་རེ་ཟེར་ན། གཟུགས་ཁམས་ཀྱི་ལྷ་ཡི་རྒྱལ་པོ་རོ། ཚངས་པ་ཟེར་བ་དེ། ཚངས་པ་ཟེར་བ་དེ་རོ། ང་ཚོ་པྲ་མ་ཟེར་ལབ་མ་རེད། དེ་ལ་པྲ་མ་ཡིན་ན་ཅིག་ལབ་མ་རེད་རོ། འོ་དེ་ལ་སོགས་པ་ཡིན་པ་ལྟར་སོ་ཁོ་ཚོ་སྒོམ་བརྒྱབ་ནས་ཡིད་ལ་སྐྱེས་དེ་ཡོད་རེད་ཟེར། ད་དེ་བརྩོན་འགྲུས་ཟེར་བ་དེ་དགོས་པའི་གི་རྒྱུ་མཚན་རེད། ད་བརྩོན་འགྲུས་ཟེར་བ་དེ་དགོས་པའི་རྒྱུ་མཚན་དེ་ཁོ་ཚོ་དཀའ་ལས་བརྒྱབ་ནས་ཡིད་ལ་སྐྱེས་དེ་ཡོད་རེད་ཟེར་བ། དཀའ་ལས་བརྒྱབ་ནས་སྒོམ་བརྒྱབ་ནས་ཡིད་ལ་སྐྱེས་དེ་ཡོད་རེད། ལུས་ངག་སྐྱེས་པའི་འབྲས་བུ་ཡང་ཟེར། ད་ལུས་རེད། ངག་རེད། ཨ་ནི་ལུས་དང་ངག་སྐྱེས་པའི་གི་འབྲས་བུ་ག་རེ་ཡོང་རེད་ཟེར་ན། སྤྱོད་པ་ཞན་པས་དེ་ལྟར་མིན་ཟེར། ད་དེ་གི་སྤྱོད་པ་ཞན་པས་དེ་ལྟར་མིན་ཟེར་བ་ང་ག་རེ་འདུག་ཅེས་བལྟ་གོ། འདི་འགྲེལ་བ་དེ་ཡག་པོ་ཅིག་གོ་བ་རག་མ་སོང་ང་། ལུས་དང་ངག་ཏུ་སྐྱེས་པའི་གི་སེམས་ཀྱི་འབྲས་བུ་ཡང་སྤྲོ་བ་ཆུང་བའི་གི་སྤྱོད་པ་ཞན་པས། ཞན་ཟེར་བ་དེ་ཞན་ན་ཞན་ད་ག་རང་རེད། ད་ཁྱེད་ཚོ་ཡིད་དེ། ཞན་འདྲ་མོ་ཞན་ན་ཞན་རེད་མི་འདུག་ཞན་ན་ཞན། ཞན་ན་ཞན་རེད་ཞན་ཡིན་ན། བསམ་གཏན་དང་པོ་སེམས་སུ་སྐྱེ་ནུས་པ་མིན་པས་སེམས་སྟོབས་ལ་རག་ལས་པའོ། སེམས་སྟོབས་ལ་མ་འབྲེལ་ན་ལུས་ངག་ཏུ་སྐྱེས་པའི་གི་སེམས་ཀྱི་གི་འབྲས་བུ་ཡང་སྤྲོ་བ་ཆུང་བའི་གི་སྤྱོད་པ་ཞན་པའི་གི་དེ་ལྟར་བསམ་གཏན། ཨོ་ཡ་དེ་ག་རེད་ཤག་འདི་རེད་ཤག་ག་རེ་ཟེར་བ་ཡིན་ན། ད་ཁོང་ཚོ་ཚངས་པ་ལ་སོགས་པ་དེ་སེམས་གསལ་རིག་ཞི་གནས་གོམས་པ་ལ་བརྟེན་ནས་ལྷ་ཡི་ཞིང་ཁམས་ལ་སྐྱེ། ཨ་ནི་ཁོ་རང་ལྷ་ཡི་རྒྱལ་པོ་དེ་འདྲ་ཆགས་འདུག་ཁོང་ཚོ་དཀའ་ལས་བརྒྱབ་ནས་སླེབས་ཀྱོག་རེད་ཁོང་ཚོ། ཨ་ནི་དཀའ་ལས་མ་བརྒྱབ་ན་ལུས་ངག་སྐྱེས་པའི་འབྲས་བུ་ཡང་། དཀའ་ལས་མ་བརྒྱབ་ན་ལུས་དང་ངག་གི་འབྲས་བུ་ཡང་། སྤྱོད་པ་ཞན་པས། སྤྱོད་པ་ཟེར་དུས་སོ་སོ་གི་པེག་ཊིས་བྱེད་ཡག་ཅིག་ཡོད་ར། དེ་ཞན་ཟེར་དུས་ཝིག་ལབ་ར། སྐྱོ་བོ་ཆགས་ནས་ ཨ་ནི་ཚངས་པ་ལ་སོགས་པའི་སྐྱེ་བ་ལེན་ཐུབ་ཀྱི་མ་རེད། བརྩོན་འགྲུས་ཡོད་པ་ཡིན་ན་ཚངས་པ་ལ་སོགས་པའི་གི་སྐྱེ་བ་ལེན་ཐུབ་འདུག་ཨ། བརྩོན་འགྲུས་མེད་པ་ཡིན་ན་ཨ་ནི་ལུས་ངག་གི་སྤྱོད་པ་ཞན་པ་རེད། ཨ་ནི་དཀའ་ལས་རྒྱག་ཐུབ་ཡོད་མ་རེད། དཀའ་ལས་རྒྱག་མ་ཐུབ་ན་མ་མཐའ་ཚངས་པ་ལ་སོགས་པའི་གི་སྐྱེ་བ་ལེན་ཐུབ་མ་རེད། བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ་ཟེར་བ་དེ་ཡོད་ཨ། སྤྱོད་པ་ཞན་པ་ལབ་ན་དེ་སྤྱོད་པ་དེ་ད་སྐྱོ་འགྲོ་ཟེར་བ་རེད་བ། སྐྱོ་བོ་ལབ་རོ། ཁོ་རང་ཚོ་ཁོང་ཚོ་ལས་ད་དེ་སྐྱོ་འགྲོ་ཟེར་བ་རེད་བ། སྐྱོ་དྲགས་ནས་ཨོ། ཞན་ཟེར་བ་དེ་སྐྱོ་བའི་གི་དོན་དག་རེད། ཞན་ཟེར་བ་དེ་སྐྱོ་བའི་གི་དོན་དག་རང་རེད། དགེ་བཤེས་ལགས་འདི་ལ་དམན་པ་ལབ་ན་འགྲིག་རེད། སྐྱེ་བོ་དམན་པ། སྤྱོད་པ་དམན། འགྲིག་མ་རེད། དམན་པ་ཟེར་བ་དེ་འདྲ་བོ་འདྲ་བོ་རེད། དོན་དག་གཅིག་པ་རེད། ཞན་ཟེར་བ་དེ་དང་དམན་ཟེར་བ་གཅིག་པ། དམན་པ་ནི་དམན་ཟེར་བ་དེ་ཞན་ནི་ཞན་ཟེར་བ་དོན་དག་གཅིག་པ་རེད། སྐལ་བཟང་དཔལ་མོ་ཀློག། ག་ནས་ཀློག་ཡ་རེད། རྒན་ལགས་ཚངས་ལ་ལབ་ཡ་དེ་འདྲ། བརྩོན་འགྲུས་ལབ་ཡ་དེ་ཀློག་ཡ་ར། བརྩོན་འགྲུས་ཟེར་བ་དེ་ནི་རེད་ད། བརྩོན་འགྲུས་ཀྱང་གོམས་པ་མཐར་ཕྱིན་པ་སེམས་ལ་རག་ལས་ཏེ། བསམ་གཏན་དང་པོའི་སྙོམས་འཇུག་ལ་སོགས་པ་གོམས་པ་ལ། འགྲོ་བའི་སེམས་གསལ་པོ་སྙོམས་འཇུག་གི། དེ་རེད་ད། ས་མཉམ་དང་ཉ་ན་རོ་སྙོ་མ་ས་སྙོམས། སྙོམས་འཇུག། སྙོམས། སྙོམས་འཇུག་གིས་བསྡུས་པ་ཅུང་ཟད་ཅིག་སྐྱེས་པའི་འབྲས་བུ་ཡང་ཚངས་པ་ལ་སོགས་པའི་གནས་སུ་སྐྱེ་བ་ཡིན་པ་ལྟར། སེམས་སྟོབས་ལྡན་དང་མ་བྲལ་ན་ལུས་ངག་དང་བཅས་པའི་སེམས་ཀྱི་འབྲས་བུ་ཡང་། འགྲོ་བ་ཆུང་བའི་སྤྱོད་པ་བཞིན། ཞན་པ་རེད་ག་ལ། ཞན་པས། ཞན་པས་རེད། ཞན་པས་དེ་ལྟར་བསམ་གཏན་དང་པོ་སེམས་སུ་སྐྱེ་ནུས་པ་མིན་པས་སེམས་སྟོབས་ལྡན་ལ་རག་ལས་པའོ། ཨ་ཡ། ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། དེ་ལ་ཡིན་ན་ཡང་། གད་མོ་ཤོར་མ་ཤོར་ཡོད་པ་རེད། སྐྱོ་བོ་གང་ཡོད་པ་དེ་སྐྱོ་ཡོད་ར། ཡིན་ན་ཡང་ལབ་དུས་གད་མོ་ཤོར་འོང་འདུག་འདི་ལ། ཉ་ན་རོ་ཉོ་མ་ས་སྙོམས་ལབ་འདུག་ཉ་ན་རོ་ཉོ་མ་ས་སྙོམས་ལབ་ཡོང་དུས། འདི་གི་མགོ་དེ་བ་ལ་ར་ཐོག་ས་ཐོག་ཅིག་སླེབས་སོང་ན། ས་མཉམ་ད་ཉ་ན་རོ་ཉོ་མ་ས་སྙོམས་ཟེར་བ་དེ་གི་སྒྲ་མདོ་སླེབས་འགྲོ་གི་རེད་རོ། ཡང་ན་སྔོན་འཇུག་ཅིག་སླེབས་སོང་བ་ཡིན་ན། གའུ་ཉ་ན་རོ་ཟེར་ཡག་འདྲ་བོ། ཉ་ཟེར་སྔོན་འཇུག་ཡོད་ན་འདྲ། མགོ་ཅན་ཡོད་ན་དེ་གཉིས་གང་རུང་ཅིག་ཡོད་ན་ཉ་ཟེར་བ་དེ་སླེབས་ཡོང་གི་རེད། གོང་ལ་ད་སྔོན་ལ་ཡོད་ན། དེ་མེད་ན། ཀྱ་ཀྱ་ཁྱ་ཉ་ཟེར་ཡག་དེ་རོ། ཉ་ན་རོ་ཉོ་མ་ས་སྙོམས་རོ། སྔོན་ལ་ཅིག་ཡོད་ན་ད་གོང་ལ་ཡོད་ན་སྙོམས་འཇུག་ཟེར་བ་དེ་སླེབས་འགྲོ་གི་རེད་རོ། ཨ་ནི། དེ་ལ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ལབ་རེད་རོ། སྤྲོ་བ་ལབ་རེད་རོ། ང་དཔེ་ཨེག་སའིཊ་མེན་ཊི་ཡོད་ལབ་འོང་དུས་ང་ལ་སྤྲོ་བ་ཡོད་ལབ་རོ། ལས་ཀ་དེ་ལ་སྤྲོ་བ་ཡོད། དབྱིངས་ཡོད། ང་དེ་ལ་དགའ་བོ་ཡོད་ལབ་རོ། དེ་ལ་སྤྲོ་བ་ལབ་རེད་རོ། འོ་དེ། ང་བ་གཏོང་སྐྱེ་ལ། ང་བ་གཏོང་སོང་། ག་རེ་ཟེར། བ་གཏོང་སོང་། ཨ་ལེ་བ། ཨ་ལེ། སྤྲོ་བ་ལ་སོང་། ཨོ་ཡ། དགེ་བཤེས་ལགས་འདི། དགེ་བཤེས་ལགས། སེམས་གསལ་ལབ་ཞིག་འདུག་ཨ་ལ། འོ་འདི་ལ་སྤྱིར་བཏང་སེམས་གསལ་ཙམ་རིག་ཙམ་ལབ་ད། ཀི་ལེར་ལའིཊ་ལབ་དེ་མ་ར། ཀི་ལེར་ལའིཊ་ལབ་ན་འགྲིག་གི་རེད། ཀི་ལེར་ལའིཊ་ལབ་ན་འགྲིག་གི་རེད། ག་རེ་ཟེར་ན་ངེད་ཚོ་འདི་ཡོད་ཐིམ་རིམ་ལ་ཤེས་འོང་དུས། སྣང་བ་དཀར་ལམ་དམར་ལམ་པོ་ཨ་ནི། འདི་ག་རེ་ཟེར་འོད་གསལ་ཟེར་ཡག་དེ་ལབ་ཡོང་དུས་འོད་གསལ་ཟེར་ལབ་ཡོང་དུས་ཀི་ལེར་ལའིཊ་ལབ་རེད། དེ་ལབ་ན་འགྲིག་རེད། དེ་འགྲིག་རེད། གསང་སྔགས་སྐད་ཆ་བཤད་འོང་དུས་ཀི་ལེར་ལའིཊ་ཟེར་ཡག་དེ་བེད་སྤྱོད་གཏོང་རེད། དེ་འགྲིག་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། བརྩོན་འགྲུས་ཀྱང་འོ་ཟེར། བརྩོན་འགྲུས་ཟེར་བ་དེ་ཡང་ད་ཡང་དེ་རེད་ཟེར་རོ། ཕར་ཕྱོགས་ཡུལ་ལ་བྱ་ཡ་མ་རེད། སོ་སོ་སེམས་ལ་ཚུར་བྱ་ཡ་རེད། གོམས་པ་མཐར་ཕྱིན་པས། གོམས་པ་ཟེར་བ་དེ་ཨེགས་པི་རི་ཡན་སི་ཡང་ན་ཕེ་མི་ལི་ཡ་རི་ཊི། མཐར་ཕྱིན་པ་ཀམ་པི་ལི་ཊེཌ་བྱ་ཡ་རེད། སེམས་ལ་རག་ལས་པ་ཡིན་ཏེ་སེམས་ལ་ཐུག་བསྡད་ཡོད་རེད། བསམ་གཏན་དང་པོ་སྙོམས་འཇུག་ལ་ད་དེ་ང་ཚོ་ཏོག་ཙམ་ཟེར་ལབ་པ་ཡིན་ན་རོ། དེ་ཏོག་ཙམ་དེ་ཁག་ཟེར་རེད་རོ། ག་རེ་ཟེར་ན། བསམ་གཏན་ཟེར་བ་ད་ང་ཚོ་འདི་གི་རྩིས་ཡིན་ད་དེ་རིང་། བསམ་གཏན། ཁམས་གསུམ་འགྲོ་བ་རིགས་དྲུག་ཟེར་བ་ཅིག་ཡོད་རེད་རོ། ཁམས་གསུམ་འགྲོ་བ་རིགས་དྲུག་ཟེར་བ། ཁམས་གསུམ་ཟེར་བ་དེ་བཞག་ཡོང་དུས། ཁམས་གསུམ་ཟེར་བ་དེ་ག་འདྲས་བཞག་འདོད་པའི་ཁམས་རོ། འདོད་ཁམས། གཟུགས་ཁམས། འདོད་ཁམས། གཟུགས་ཁམས། གཟུགས་མེད་རེད། ཨོ་ད་རེད། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ཟེར་བ་དེ་གསུམ་བརྩི་གི་རེད་བ། ང་ཚོ་ཁམས་གསུམ་ཟེར་དུས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་སུ་གསུམ་བརྩི་གི་རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་བརྩི་ཡོང་དུས། ཨ་ནི་འདོད་ཁམས་དེ་ལ་ཨ་ནི་འགྲོ་བ་ད་དེ་ཡོད་རེད་བ། ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་འདོད་ཁམས་ནང་ལ་ཡོད་རེད་རོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་འདོད་ཁམས་ནང་ལ་ཡོད་རེད། མི་དེ་འདོད་ཁམས་ནང་ལ་ཡོད་རེད། ཨ་ནི་ལྷ་དང་ལྷ་མ་ཡིན་དེ་ཚོ་འདོད་ཁམས་ནང་ལ་ཡོད་དེ་ཡོད་དེ་ཚོ་རོ། འདི་ཚོ་གི་འདོད་ཁམས་ནང་ལ་མ་བརྩི་གི། འདོད་པའི་ཁམས་ལབ་དགོས་པའི་རྒྱུ་མཚན་དེ་འདོད་པ་ཟེར་དུས་ང་ཚོ་ཁ་ལག་ཟ་དགོས་ཡོད་རེད། དྲི་མ་སྣོམ་དགོས་ཡོད་རེད། སྒྲ་ཉན་དགོས་ཡོད་རེད། དེ་ཚོ་ལ་འདོད་ཡོན་ལྔ་ཟེར་ལབ་རོ། འདོད་ཡོན་ལྔ་ཟེར་དུས་འདོད་པའི་གི་ཡོན་ཏན་ལྔ་དེ་ག་རེ་བྱེད་ཟེར་ན། མིག་གིས་གཟུགས་མཐོང་དགོས་རེད། ཨམ་ཅོག་སྒྲ་ཉན་དགོས་རེད། རྣ་བས་དྲི་སྣོམ་དགོས་རེད། ལྕེ་གིས་ཁ་ལག་ཟ་དགོས་ཡོད། ལུས་ཀྱིས་དུག་ལོག་གོན་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་འདོད་པའི་ཁམས་ལ་འདོད་ཡོན་ལྔ་ལ་བརྟེན་དགོས་པའི་གི་གང་ཟག་དེ་ཚོ་ལ། ཨ་ནི་དེ་འདུག་སའི་གི་ས་ཆ་ལ་འདོད་ཁམས་ལབ། འདོད་པའི་ཁམས་ལབ་འོང་དུས་དེ་འདུག་སའི་གི་ས་ཆ་ལ་ང་ཚོ་ག་རེ་དགོས་ཟེར་ན་འདོད་ཡོན་ལྔ་ལ་བརྟེན་དགོས་ཡོད། ང་ཚོ་འདུག་སའི་ས་ཆ་དེ་ལ་འདོད་པའི་ཁམས་ལབ། དེ་གཅིག་རེད་བ། འདོད་ཁམས་ནང་ལ་སུ་འདུག་ཟེར་ན། འགྲོ་བ་རིགས་དྲུག་དེ་འདུག་རེད་བ། ད་གཟུགས་ཁམས་ཟེར་བ་དེ་གང་ག་ལྷ་རེད། གཟུགས་ཁམས་ཟེར་བ་དེ་གང་ག་ལྷ་རེད། གཟུགས་ཁམས་ཟེར་བ་དེ་ལ་བསམ་གཏན་ལབ་རེད་རེད་བ། བསམ་གཏན་དང་པོ། གཉིས་པ། གསུམ་པ། བཞི་པ་ཟེར་བ་དེ་བརྩི་གི་རེད་རེད་བ། བསམ་གཏན་བཞི་གཅིག་བརྩི་གི་རེད། བསམ་གཏན་གཅིག་ལབ་དུས་དེ། བསམ་གཏན་ཟེར་དུས་བསམ་གཏན་དང་པོ། གཉིས་པ། གསུམ་པ། བཞི་པ་ཟེར་ལབ་རེད། འདོད་ཁམས་ལ་ཡར་སྐྱེས་འགྲོ་དུས་བསམ་གཏན་དང་པོ་ལ་སྐྱེ་གི་རེད། བསམ་གཏན་དང་པོ་ལ་སྐྱེས་འགྲོ་དུས་བསམ་གཏན་གཉིས་པ། བསམ་གཏན་གཉིས་པ་ལ་གསུམ་པ། བཞི་པ་ཡར་སྐྱེས་འགྲོ་གི་རེད། དེ་སྐྱེ་སྟངས་དེ་ག་འདྲས་སྐྱེ་དགོས་རེད་ཟེར་ན། ད་ང་ཚོ་ད་ལྟ་དེ་ལ་འདོད་པ་དེ་སྐྱིད་པོ་ཞེ་དྲག་མི་འདུག་ཁ་ལག་ཟ་དགོས་ཀྱི་འདུག་ཅེས་རྙོག་དྲ་མང་པོ་ཅིག་འདུག་ལྷ་ལ་ཡར་སྐྱེས་སོང་ན་ཡག་པོ་རེད་ཤག་ཁ་ལག་ནི་དགོས་མི་འདུག་དྲི་མ་ནི་སྣོམ་དགོས་མི་འདུག་དེ་སྐྱིད་པོ་རེད་ཤག་བསམ་ཡོང་དུས་བསམ་གཏན་དང་པོ་ལ་ཡར་སྐྱེས་འགྲོ་གི་ཡོད་རེད། བསམ་གཏན་དང་པོ་ལ་དེ་ལ་ཡང་ཆོས་ཞེ་དྲག་མི་འདུག་དེ་ལ་ཡར་གོང་མ་དེ་བ་ཏོག་ཙམ་དེ་ལ་བདེ་བ་དང་སྡུག་བསྔལ་དེ་འདྲའི་ཏོག་ཙམ་མང་པོ་འདུག་སྡུག་བསྔལ་འདྲ་བོ་ཏོག་ཙམ་འདུག་ཡང་དེ་ནས་ཡར་སྐྱེས། དེ་ནས་ཡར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 ་སྐྱེས་འགྲོ་དུས་བསམ་གཏན་དང་པོ་གཉིས་པ་གསུམ་པ་དེ་ནས་ཡར་སྐྱེས་འགྲོ་གི་རེད་ལབ། ད་ང་ཚོ་འཛམ་བུ་གླིང་འདི་ཚོ་མ་འོངས་པ་ལ་མེ་ཡི་འཇིགས་པ། ཆུ་ཡི་འཇིགས་པ། བསྐལ་པ་མེ་ཡི་འཇིགས་པ། ཆུ་ཡི་འཇིགས་པ། རླུང་གི་འཇིགས་པ་ཟེར་ལབ་འདུག་འདི་ལབ་འོང་དུས་འདོད་ཁམས་འདི་ཚོ་འཇིག་འགྲོ་གི་ཡོད་རེད། བསམ་གཏན་དང་པོ་གཉིས་པ་དེ་ཚོ་འཇིག་ཐུབ་ཡོད་མ་རེད། ཁོ་ཚོ་ཡར་མཐོན་པོ་དེ་དེ་བའི་སྐད་ཆ་རེད། ད་བསམ་གཏན་བཞི་བརྩི་གི་རེད་རོ། བསམ་གཏན་དང་པོ་གཉིས་པ་གསུམ་པ་ཟེར་གི་ཧ་མི་གོ་གི་མི་འདུག་གཟུགས་ཁམས་ལ་ཁམས་རྩིས་ཟེར་ན་བསམ་གཏན་དང་པོ་གཉིས་པ་གསུམ་པ་ཟེར་བརྩི་གི་རེད། བསམ་གཏན་ཟེར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བསམ་གཏན་ཟེར་བ་སེམས་བརྟན་པོ་ཞེ་པོ་ཡོད་རེད་ལབ་རོ། ང་ཚོ་ག་རེ་ཟེར་ན། ང་ཚོ་གི་སེམས་དེ་སི་ཊེ་བལ་ཟེར་ལབ་ཡ་མེད། དབྱིན་ཇིའི་སྐད་ནང་ལོགས་བྱས་ན་སེམས་དེ་བརྟན་པོ། ང་ཚོ་འདོད་པའི་སེམས་དེ་བརྟན་པོ་བྱས་ནས་ཡོད་མ་རེད་ལབ། ཡར་འཁྱེར་ཀྱོག་ཀྱོག་མར་འཁྱེར་ཀྱོག་ཀྱོག་ཟེར། ཁོ་ཚོ་གི་སེམས་དེ་བརྟན་པོ་ཞེ་པོ་ཡོད་ལ། སྒོམ་གྱི་བྱ་བ་ཡིན་ན་ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ་དེ་ན་དེ་ཐོབ་ཡོད་རེད་ཟེར་ལབ། བསམ་བློ་བརྟན་པོ་ལབ་པ་རེད། བསམ་གཏན་ཟེར་ལབ་འོང་དུས་བསམ་བློ་བརྟན་པོ་ཟེར་ལབ་པ་རེད། སེམས་བརྟན་པོ་ཟེར་ལབ་པ་རེད། བསམ་གཏན་ཟེར་ལབ་ཡོང་དུས་ང་ཚོ་ལ་ལྟོས་པ་ཡིན་ན་ཁོ་ཚོ་དཔེ་སེམས་བརྟན་པོ་རེད། སྒོམ་བརྒྱབ་ནས་ག་ཚོད་དེ་ན་དེ་ཐོབ་ཡོད་རེད་ཟེར་ལབ་ཡོད་རེད་རོ། བསམ་གཏན་དང་པོ་སྙོམས་འཇུག་ཟེར་དུས་སྙོམས་འཇུག་ཟེར་ལབ་འོང་དུས་ས་ཉ་བཏགས་སྙ་ན་རོ་སྙོ་མ་ས་སྙོམས། འ་ག་ཞབས་ཀྱུ་འཇོ་ག་འཇུག་ཟེར་ལབ་འོང་དུས། སྒོམ་རྒྱག་མཁན་གྱི་བློ་དེ་ལབ་པ་རེད་རོ། སྙོམས་འཇུག་ཟེར་ལབ་དུས་མཉམ་པར་འཇོག་པའི་བློ་ཟེར་ལབ་རེད། སྙོམས་འཇུག་ཟེར་ལབ་རེད། དབྱིན་ཇིའི་སྐད་ནང་ལ་བྱས་ན། ཨ་ནི་དེ་རེད་བ། Mind of meditation འདྲ་བོ་ཅིག་ལབ་ན་འགྲིག་པོ་ཅིག་རེད་རོ། སྒོམ་རྒྱག་མཁན་གྱི་བསམ་བློ་ལབ་པ་རེད། སྒོམ་རྒྱག་མཁན་གྱི་བསམ་བློ། བསམ་གཏན་དང་པོ་སྒོམ་རྒྱག་མཁན་གྱི་བསམ་བློ། བསམ་གཏན་གཉིས་པའི་སྒོམ་རྒྱག་མཁན་གྱི་བསམ་བློ། ད་དེ་འདྲའི་གི་བསམ་གཏན་དང་པོ་གི་སེམས་དེ་སྒོམ་རྒྱག་ཨ་ནི་དེ་སྒོམ་རྒྱག་པ་ལ་བརྟེན་ནས་སྒོམ་རྒྱག་པ་ལ་སྤྲོ་བས་ཟེར་དུས་དགའ་བོ་ཞེ་པོ་ཅིག་ཡོད་པ་ཅིག་ཨེག་སའིཊ་མེན་ཊི་ཡོད་པ་ཅིག་བསམ་གཏན་དང་པོ་གི་སེམས་དེ་ལ་སྒོམ་རྒྱག་ཡ་ལ་དགའ་བོ་ཡོད་པ་ཅིག་ཨ་ནི་སེམས་གསར་པོ་སྙོམས་འཇུག་གིས་སྡུད་པ་ཟེར་ལབ་འོང་དུས་སྡུད་པ་ཟེར་དུས་དེའི་པཱར་ཊི་ལབ་རོ། སྙོམས་འཇུག་ཟེར་བ་དེ་སྒོམ་རྒྱག་མཁན་གྱི་དེའི་པཱར་ཊི་ཡིན་པ་ཅིག་རེད་བ། མེ་ཌི་ཊེ་ཤན་གྱི་པཱར་ཊི་ཡིན་པ་ཅིག་ཅུང་ཟད་ཅིག་སྐྱེས་པས་ཏོག་ཙམ་ཅིག་སྐྱེས་པས་འབྲས་བུ། ཚངས་པ་ལ་སོགས་པའི་གི་གནས་སུ་སྐྱེ་བ་ཡིན་པ་ལྟར་ལྟར་བ། བསམ་གཏན་དང་པོ་གི་སེམས་དེ་སྒོམ། སྒོམ་བརྒྱབ་པ་ལ་བརྟེན་ནས་ཚངས་པ་ལ་ཀྱང་སྐྱེ་གི་རེད། ཚངས་པ་ཟེར་བ་དེ་བསམ་གཏན་དང་པོ་གནས་ལ་ཡོད་རེད། བསམ་གཏན་དང་པོ་གནས་ཀྱི་རྒྱལ་པོ་རེད་དོ་ཁོ། བསམ་གཏན་དང་པོ་གནས་ཀྱི་རྒྱལ་པོ་རེད་དོ། ཚངས་པ་དེ་ཨ་ནི་དེ་ལ་ཡང་སྐྱེ་གི་རེད། གནས་སུ་སྐྱེ་བ་ཡིན་པ་དང་། སེམས་སྟོབས་ལྡན་དང་མ་འབྲེལ་ན། སེམས་དེ་སྟོབས་དང་ལྡན་པ་ཟེར་དུས་པ་ཝར་ཡོད་ཀྱོག་ཅིག་པ་ཝར་ཕུལ་ཅིག་མེད་པ་ཡིན་ན། ལུས་ངག་གིས་བསྐྱེད་པའི་གི་སེམས་ཀྱི་འབྲས་བུ་ཡང་སྤྲོ་བ་ཆུང་བས་ཟེར་བ། སེམས་དེ་ལ་ཤུགས་མེད་པ་ཡིན་ན་དེ་འདྲ་རེད་བ། ང་ཚོ་མང་ཆེ་ཤོས་དེ་འདྲ་རེད་བ། ཆོས་ཅིག་བྱེད་དགོས་དྲན་ན་ལས་ཀ་ཅིག་བྱེད་དགོས་དྲན་ན་ད་འཇིག་རྟེན་ཁམས་ལ་གང་ག་དེ་འདྲ་མ་རེད་བས། བྱ་བ་ག་རེ་དང་ག་ཡིན་པ་ཡིན་ན་མི་བློ་ཐག་ཆོད་པོ་ཅིག་ཡོད་ན་ལས་ཀ་ག་རེ་ཡིན་ན་མཐའ་དཀྱིལ་ནས་བྱེད་ཀྱི་རེད་རེད་བ། ཆོས་བྱེད་མཁན་ཅིག་ན་མཐའ་གཅིག་ནས་བྱེད་ཀྱི་རེད། བརྩོན་འགྲུས་ཡོད་པ་ཡིན་ན་རོ། བརྩོན་འགྲུས་ཅན་གྱི་སྟོབས་ལ་ཨེ་ཀོང་པེག་ཟེར་ཡག་ཅིག་འོ་དེ་རེད་རོ། ཆབ་སྲིད་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་བརྩོན་འགྲུས་ཡོད་ན་འགྲོ་གི་རེད་རོ། ཨ་ནི་ཅིག་འཇིག་རྟེན་གྱི་བྱ་ཡག་སྒྲུབ་མཁན་ཅིག་ཡིན་ན་བརྩོན་འགྲུས་དགོས་ཀྱི་རེད་རོ། དཀའ་ལས་དེ་ཚོ་གདོང་ལེན་མ་བྱས་ན་དཀའ་ལས་ཁག་འདུག་ཟེར་ལབ་སོང་། I'm tired ལབ་དེ་ད་ཡོང་ཡག་ཁོ་རང་ཡོད་པ་རེད་རོ། ཕྱི་རྒྱལ་ལ་སྐྱེས་དེ་ཅོག་སྤུ་དེ་ཚོ་སོགས་དེ་ཅིག་ཁོ་ཚོ་ལབ་སོང་། I tired ཟེར་དེ་ཀྱང་ལབ་སོང་། འོ་དེ་འདྲས་ཅིག་ད་སྒྲུབ་ཡག་ཁོ་རང་ཡོད་མ་རེད་ལ། འོ་ར་དཀའ་ལས་རྒྱག་དགོས་རེད་ཟེར། ཚངས་པ་དེ་བསམ་གཏན་དང་པོ་ལ་སྐྱེས་འདུག་བ། ཁོ་གི་བསམ་གཏན་དང་པོ་གི་སེམས་སྒོམ་བརྒྱབ་པ་ལ་བརྟེན་ནས་ཡིད་སྐྱེ་ཆོག་རེད། རེད་བ། དེ་བཞིན་དུ་ང་ཚོ་གི་ལུས་ངག་གི་ག་རེ་དང་ག་རེ་བྱེད་པ་དེ་དཀའ་ལས་རྒྱབ་དགོས་རེད། དེ་ལ་ཨེག་སའིཊ་མེན་ཊི་དགོས་ཡོད་རེད། དེ་ཡོད་པ་ཡིན་ན་ཨ་ནི་འབྲས་བུ་ཡར་ཆེན་པོ་ཐོབ་ཡ་ཡོད་རེད། དེ་མེད་ན་འབྲས་བུ་ཞན་པས། དེ་འདྲས་ཀྱི་མེད་པ་ཡིན་ན་འབྲས་བུ་དེ་ཨ་ནི་ཝིག་པོར་ཡོང་ན་སྐྱོ་བོ་ཆགས་འགྲོ་རེད། བསམ་གཏན་དང་པོ་སེམས་སུ་སྐྱེ་མི་ནུས་པ་མིན་པས། དེ་སྟོབས་བརྟན་ལ་རག་ལས་པའོ། རེད་བ། ད་དཀའ་ལས་རྒྱབ་ཐུབ་པ་ཡིན་ན་བསམ་གཏན་དང་པོ་དེ་ག་རེ་ག་རེ་ཡིན་ན་གྲུབ་ཐུབ་ཀྱི་རེད་ཟེར་བ། གང་ག་དེ་ལ་སྐྱེ་མི་ནུས་པ་ཆགས་ཡོད་མ་རེད་ཟེར། ཨ་ནི་དཀའ་ལས་རྒྱག་མ་ཐུབ་ན་ཡོད་མ་རེད་ཟེར་ཡག་ཅིག་རེད་དོ། ད་ཏོག་ཙམ་བསམ་གཏན་ཟེར་བ་དེ་ཏོག་ཙམ་མཁྲེགས་པོ་རེད། ད་དེ་ཚོ་འདིའི་སྐོར་ལ་སླེབས་འོང་རེད་རོ། སྒོམ་རྒྱག་ཐུབ་སྐོར་ལ། བསམ་གཏན་སེམས་ལ་རག་ལས་པ། བརྩོན་འགྲུས་དེ་ལབ་ཚར་བ་ཅིག་ད་བསམ་གཏན་སེམས་ལ་རག་ལས་པ་རེད་བ། འདི་ཅིག་ལབ་ཤེས་པའི་ངེད་ཚོ་སྐར་མ་2་ཙམ་གྱི་འདུག་ངེད་ཀྱི་ལ་ཡིན་ད། བདེ་སྐྱིད་ཐོག་ནས་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྐྱེས་ཤིག་ཀྱང་། སེམས་ཅན་ཡིན་པས་ཞེས་པ་ནི། དེ་ཉིད་རིགས་པའི་དོན་མེད་གསུངས། ག་རེ་ཟེར་ན་བདེ་སྐྱིད་ཟེར་བ་དེ་ལྟར་དེ་ངེད་ཚོ་གི་ཆོས་བྱེད་ཐོག་དེ་རེད། ད་རྟག་པར་རེ་ཞིག་ཅིག་སྐྱོར་བསྡད་ཀྱི་རེད། བདེ་ཟེར་དུས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་སྐྱོར་བསྡད། བདེ་ཟེར་བ་བདེ་ཟེར་བ་དེ་གྲངས་ཀ་རྫོགས་དེ་ཡ་ཐལ་བདེ་ལ། སྐྱིད་ཟེར་བ་དེ་ཁ་ལ་མར་ལབ་བསྡད་པ་ཅིག་བླ་མར་སྐྱབས་སུ་སངས་རྒྱས་སྐྱབས་སུ། བདེ་སྐྱིད་ཐོག་ནས་དཀའ་ཐུབ་ཀུན། དཀའ་ཐུབ་ཟེར་དུས་ཁ་ཤས་དཀའ་ལས་ཞེ་པོ་རྒྱག་རེད། རོ། ཁ་ལག་ཡང་མ་ཟ་བ་བྱས་ནས་དཀའ་ལས་རྒྱག་རེད་ཟེར་བ། དཀའ་ལས་རྒྱབ། ཁ་ཤས་བདེ་སྐྱིད་ཞེ་པོ། ཡུན་རིང་དུས་སུ་སྐྱེས་ཤེས་ཀྱང་ལོང་ཊརམ། དུས་ཚོད་རིང་པོ་ཅིག་ལ་དེ་འདྲའི་དཀའ་ལས་སྐྱེས་དེ་དཀའ་ལས་རྒྱབ་དེ་ག་དེ་འདྲ་ཡོད་རེད། ཡིན་ན་ཡང་། སེམས་ཅན་ཡིན་པས་ཞེས་པ་ནས། སེམས་གཞན་དག་ལ་གཡེང་བྱེད། ཌི་སི་ཊྲེག་ཤན་ལབ་མ་རེད། སེམས་དབྱིན་ཇི་སྐད་ནང་ལ་སེམས་ག་ས་ག་ལ་འགྲོ་ཅེས་ཁ་མདོག་སྐྱོར་ཅེས། ཨ་ནི་ང་ཚོ་དེ་འདྲའི་མི་དང་སྐད་ཆ་བཤད་གི་བཤད་གི་མ་ནི་མ་མ་ཅེས་ཅེས་ཅེས་དེ་རེད་འདུག་མ་ཟེར་ཟེར་བས། འོ་རེད་རེད་དེ་འདྲ་རེད་འདུག་ལབ་དང་ཟེར་ཡ་སེམས་ག་ས་ག་ལ་འགྲོ་དེ་ཅོག་འདྲ་བོ་ཅིག་འདུག་ཡོད་ཅེས་དཀའ་ལས་རྒྱབ་ཅེས་རི་སྐོར་ར་རྒྱབ་ཅེས་ཆག་ལྷ་ས་ནས་ག་ས་ག་ལ་གཏོགས་ཅེས་དོ་ཅེས་དེ་ལ་འབུམ་ཕྱག་ཕུལ་ཅེས་སེམས་དེ་ལ་དཔེ་ག་ས་ག་ལ་ཁྲོམ་སེང་དང་ག་ས་ག་ལ་འགྲོ་དེ་ཡག་ཅིག་འདུག་འོ་དེ་ལ་འོ་ར་རོ། ཨ་ནི་སེམས་ཅན་ཡིན་པས་ཞེས་པ་ནས་དེ་འདྲའི་གར་དང་གར་བྱས་ན། དེ་ཉིད་རིགས་པའི་དོན་མེད་གསུངས། དོན་དག་གི་ཀུན་གྱི་ཡོད་མ་རེད། ཁྱོད་རང་གི་སེམས་དེ་བརྟན་པོ་ཅིག་བྱེད་མ་ཐུབ་ན། ཁ་ལ་ག་ཚོད་སྐྱོར་བསྡད་པ་ཡིན་ན། ངག་ལ་ག་ཚོད་སྐྱོར། ལུས་པོ་དཀའ་ལས་ག་ཚོད་རྒྱབ་པ་ཡིན་ན། ཨ་ནི་དེ་ཉིད་རིགས་པའི། རིགས་པའི་ཟེར་དུས་སེམས་རེད་བ། དོན་མེད་གསུངས། མི་ནིང་ལེ་སི་རེད། ཁྱོད་རང་དོན་དག་གི་ཀུན་གྱི་ཡོད་མ་རེད། ད་དེ་འདྲ་བྱས་བསྡད་པ་ཡིན་ན་དོན་དག་འགྲུབ་ཡག་ཅིག་ཡོད་མ་རེད་ཟེར་བ། ད་ཁྱེད་ཚོ་གཞན་པ་དེ་ཚོ་གང་ག་ནག་ཁུང་ཡིན་པ་ཆགས་ཤོག་རོ། ད། སེམས་སོ། སུ་ལོག་མ་སོང་ཡ། ད་ཨ་མ་ཟླ་བ་ཅིག་ཀློག་ཤོག་ཨ་མ་ཟླ་བ་ཀློག་མེད་ཡ། ཀློག་མེད་ཀློག་མེད། བསམ་གཏན་གྱི་ཕར་ཀློག་མེད་ཕྱིན། གྱི་ལ། ཨ་ནི་ད་འདིར་བ། བསམ་གཏན་གྱི་ཕར་ཕྱིན་རྫོགས་པ་ཡང་། བྱིང་རྒོད་དང་བྲལ་ཞིང་། དང་བར་འགྱུར་བ་དང་། སྐྱོ་བར་འགྱུར་བའི་ཡིད་བྱེད་ཀྱིས་ཟིན་པའི་སེམས་ལ་རག་ལས་ཏེ། གཟུངས་སྔགས་ཀྱི་བཟླས་བརྗོད་དང་ནི། སྨྱུང་གནས་ལ་སོགས་པའི་དཀའ་ཐུབ་ཀུན་ཡུན་རིང་པོའི་དུས་སུ་སྤྱད་པར་བྱས་ཀྱང་། སེམས་གཞན་དུ་ཡེངས་པའི་བྱེད་པ་ནི། དེ་ཉིད་མི་རིགས་པ། སངས་རྒྱས་ཀྱི་མདོ་ལས། དགེ་སློང་དག་འདོད་པ་ལ་སེམས་ཡེངས་པའི། དེ་ཞུ་བ་ད་དེ་བཀག་འདུག་དེ་ངས་དེ་བཀག་དེ་ཞུ། ཨ་ལས་འོང་ཐུབ་དེ། དགེ་སློང་དག་འདོད་པ་ལ་སེམས་ཡེངས་པའི་དཀའ་ཐུབ་དང་། ཁ་འདོན་ལ་སོགས་པ་ནི་འབྲས་བུ་མེད་པར་འགྱུར་རོ། ཞེས་སོགས་འདོད་པའི་འབྲས་བུ་མི་འབྱིན་པས་དོན་མེད་པར་གསུངས་པའི་ཕྱིར་རོ། ལགས་སོ་ཡ། ཐུགས་རྗེ་གནང་། ད་སྐར་མ་གཅིག་ནང་ལ་ཚར་བ་བྱས་ཡིན། ངས་ཆུ་ཚོད་སྐར་མ་གཅིག་བཀག་དགོས་ས་རེད། འདི་གའི་ཚིག་འགྲེལ་རྒྱབ་བཞག་ཡིན་ད་འདི། བསམ་གཏན་གྱི་ཕར་ཕྱིན་རྫོགས་པ་ཡང་ཟེར། བསམ་གཏན་གྱི་ཕར་ཕྱིན་རྫོགས་ཟེར་བ་དེ་ག་རེ་ཟེར་ན། བྱིང་རྒོད་དང་བྲལ་ཞིང་། བྱིང་ཟེར་བ་དེ་གཉིད་ཁུག་འགྲོ་བ་ལབ་པ་རེད་རོ། སྐོར་གྱི་ཉོབ་ཏོ་འདྲ་བོ་ཆགས་བསྡད་པ་དེ་ལ་བྱིང་ལབ་རོ། དབྱིན་ཇིའི་སྐད་ནང་ལ་སིང་ཀི་ལབ་འདུག་ངེད་ཚོ་མར་ཆུ་ནང་ལ་མར་ཟག་འགྲོ་དུས་སིང་ཀི་ཟེར་བ་དེ་བེད་སྤྱོད་གཏོང་རེད་རོ། ཨ་ནི་འགུག་ཟེར་བ་དེ་སེམས་ག་ས་ག་ལ་འགྲོ་དེ་ཨེག་སའིཊ་མེན་ཊི་རོ། ཞལ་འདོན་འདྲ་བོ་སྐྱོར་བ་དེ་ན་ག་ས་ག་ལ་ཁྲོམ་སེང་འདྲ་བོ་ག་ས་ག་ལ་འགྲོ་དེ་ཡ་དེ་ལབ་རོ། ཨ་ནི་བྱིང་ཟེར་བ་དེ་དེ་རེད་རོ། ཁ་འདོན་འདྲ་བོ་ཅིག་སྐྱོར་བ་ཅིག་ཨ་ནི་ཅིག་ཐུགས་སྤྲོ་བླ་མའི་རྣལ་འབྱོར་འདྲ་བོ་ཅིག་སངས་རྒྱས་ཆོས་ཚོགས་ཚར་གསུམ་སྐྱོར་དགོས་བསམ་པ་ཡིན་ན། ཚར་བཞི་ཙམ་སྐྱོར་ཚར་དུས་ད་ག་ཚོད་རེད་སོང་གཉིས་རེད་སོང་ཟེར། ཡང་ཅིག་སྐྱོར་གྱི་རོ། ཡང་ཅིག་སྐྱོར་ཚར་དུས་ད་ག་ཚོད་རེད་སོང་གསུམ་རེད་སོང་དང་མ་སོང་ཡང་བསྐྱར་ཅིག་སངས་རྒྱས་ཆོས་ཚོགས་ཚར་དུས་སུ་སྐྱོར་བྱས་ས་ག་རེད་འགྲོ། འོ་དེ་བྱིང་བ་ཟེར་བ་དེ་སླེབས་ཡོང་དུས་དེ་ཆགས་འགྲོ། གཉིད་ཁུག་ཁུག་སྐྱེ་ཆོག་མི་ཁ་ཤས་གཉིད་ཁུག་ཁུག་སྐྱེ་སྐོར་ར་ཆུ་ཚོད་གཅིག་གཉིས་སྐྱོར་དུས་ཨ་ནི་གྲོ་མ་མ་ཚར་ཆོག་ཆོག་ཡོད། འོ་འདི་ལ་འོ་རེད་རོ། བྲལ་ཞིང་། ཨ་ནི། དང་བར་འགྱུར་བ་དང་། སྐྱོ་བར་འགྱུར་བའི་གི་ཡེ་ཤེས་ཀྱིས་སྐྱོ་བར་ཟེར་ལབ་དུས་སེམས་ཁ་ཤས་པས་བྱེད་འདོད་ཀྱི་མེད་ཀྱང་ཉོབ་ཏོ་ཆགས་ཏེ་ཡག་གི་འགྱུར་རོ། ག་རེ་ཟེར་ན་ཆོས་བྱེད་ཡག་གི་འདོད་པ་མེད་ཀྱང་སྐྱོ་བར་འགྱུར་བའི་ཡེ་ཤེས་ཀྱིས་ཟེར་དུས་བསམ་བློ་ལབ་རོ། བྱེད་གི་བྱེད་ཡག་ལ་ཉོབ་སྟེ་ཀྱང་ཟིན་པའི་གི་སེམས་ལ་རག་ལས་ཏེ། གཟུངས་སྔགས་ཀྱི་བཟླས་བརྗོད་ཐོག་སུ་གཟུངས་སྔགས་ཟེར་བ་དེ་དེ་རེད་རོ། ང་ཚོ་མ་ཎི་དང་དེ་ཚོ་ལ་གཟུངས་སྔགས་ལབ་རེད་རོ། མ་ཎི་དང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡ་ཟེར་བ་སོ་སོ་སྔགས་དེ་ཚོ་ལ་གཟུངས་སྔགས་ཟེར་ལབ་རེད་རོ། གཟུངས་སྔགས་ཀྱི་བཟླས་བརྗོད་ཟེར་ལབ་འོང་དུས་གྲངས་ཀ་བསགས་དེ་ཡག་དེ་ལབ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ། སྨྱུང་གནས་ཟེར་བ་དེ་སྨྱུང་གནས་དེ་འདུག་ཁ་ཤས་ཁ་ལག་ཁྱོན་ནས་མི་ཟ་བྱས་ནས་དཀའ་ཐུབ་བྱེད་མ་བྱེད་ཕན་ཐོགས་གང་ཡོད་མ་རེད། སེམས་ག་གེ་ཅིག་མེད་པ་ལ་སྨྱུང་གནས་དེ་དེ་བ་ཡིན་ན་ཕན་ཐོགས་གང་ཡོད་མ་རེད། སྨྱུང་གནས་ལ་སོགས་པའི་དཀའ་ཐུབ་ཀུན། དཀའ་ཐུབ་ཟེར་དུས་དཀའ་ལས་བརྒྱབ་ཡ་ལབ་རོ། ཡུན་རིང་པོ་གི་ཆེད་དུ་སྐྱེད་པར་བྱེད་ཀྱང་དུས་ཚོད་རིང་པོ་ཅིག་དེ་འདྲའི་དཀའ་ལས་བརྒྱབ་ན། སེམས་གཞན་དུ་གཡེངས་པས་སེམས་ག་ས་ག་ལ་འགྲོ་བསྡད་པ་ཡིན་ན་ཟེར་བ། སྨྱུང་གནས་ག་ཚོད་བསྡད་ན་ཁྱོད་རང་གྲོད་ཁོག་ལྟོགས་པ་སྡུག་ཡོང་རེད་ཟེར་ལབ་རོ། ཨ་ནི་ཞེས་པ་དེ་ནི་དེ་ཉིད་མི་རིགས་པས་ཆོས་ཡོད་མ་རེད་ཟེར་བ། སངས་རྒྱས་ཀྱི་མདོ་ལས་སོ། སངས་རྒྱས་ཀྱིས་དེ་འདྲའི་གསུངས་ཤག་ཆོས་ཡོད་མ་རེད་ཟེར། སངས་རྒྱས་གསུངས་འདུག་ད་ཟེར། ངས་ལབ་ཀྱང་མ་རེད་ད་ཟེར་དེ་ཞི་བ་ལྷས་རོ། ངས་ད་ག་ཟེར་ལབ་མེད་ད། སངས་རྒྱས་ག་འདྲས་གསུངས་ཟེར་ན། དགེ་སློང་དག་དགེ་སློང་ཁྱོད་རང་ཚོ་ཉོན་ཨ་ཟེར་ལབ་ཤག་ཟེར། འདོད་པ་ལ་ཡིད་སེམས་གཡེངས་པས། འདོད་པའི་གི་འདོད་ཡོན་ཁ་ཤས་ཅ་ལག་ལ་བསམ་བློ་གཏོང་བྱེད། ཁ་ཤས་ཁ་ལག་ལ་བསམ་བློ་གཏོང་བྱེད། འདྲ་མི་འདྲ་ཁ་ཤས་ཁང་པ་ལ་བསམ་བློ་གཏོང་བྱེད། དཀའ་ཐུབ་དང་ཁ་དོག་སོགས་ཞེས་པ་ནི་ཟེར་ཏེ་དེ་ག་རོ་རོ་ཁ་དོག་ཅོར་ཅོར་ག་ས་ག་ལ་བསམ་བློ་སྐོར་དེ་རོ། ང་ཚོ་ཡོད་ཅིག་བྱེད་ཀྱི་མ་རེད་ཟེར་བའི་སོར། ཨ་ནི། འབྲས་བུ་མེད་པར་འགྱུར་རོ་ཟེར་དེ་ལ་གྲུབ་འབྲས་གི་དགོས་ཀྱི་ཡོད་མ་རེད། བསམ་བློ་གཅིག་མ་གཏོགས་སྐྱོ་བ་དེ་ནི་ཆོ་ཡོད་མ་རེད་ཟེར་ཏེ། ཞེས་སོགས་འདོད་པའི་གི་འབྲས་བུ་མི་འབྱིན་པས། ཨ་ནི་སོ་སོ་གི་འདོད་ཡ་དེ་འབྲས་བུ་ཐོབ་ཡ་ཡོད་མ་རེད། དོན་མེད་པར་གསུངས་སོ། དོན་དག་ཡོད་མ་རེད་ཟེར་རོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས། མ་ལུས་འབྱུང་བའི་གནས་སྤྱན་རས་གཟིགས་དབང་། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།